བཀྲ་ཤིས་བདེ་ལེགས། བཀའ་ཟུར་བཀྲ་ཤིས་དབང་འདུས་ལགས་ནི་བོད་ནང་ལ་འཁྲུངས། དེ་ནས་བཙན་བྱོལ་ལ་ཕེབས་ནས་སློབ་སྦྱོང་གནང་། སློབ་སྦྱོང་ཐོན་པའི་རྗེས་ལ་བཙན་བྱོལ་བོད་གཞུང་ནང་ལ་ཡང་སྲི་ཞུ་སྒྲུབ་མཁན་ཐོག་མའི་གྲས་ཤིག་རེད། ཁོང་ནས་ཁྱོན་ལོ་ངོ་40་ལྷག་ཙམ་གྱི་རིང་ལ་ཡང་བཙན་བྱོལ་བོད་གཞུང་ལ་ཡང་སྲི་ཞུ་བསྒྲུབས་ཡོད་པ་དང་། དཔལ་འབྱོར་ལས་ཁུངས་མ་གཏོགས་ལྷན་ཁང་གཞན་ཚང་མས་བཀའ་བློན་གྱི་ཐུགས་འགན་ཡང་བཞེས་མྱོང་ཡོད་པ་རེད། ད་ག་ནང་བཞིན་ཨ་རི་དང་ལྡི་ལི་རེད། སྦྲ་སིལ་བཅས་ཀྱི་སྐུ་ཚབ་དོན་གཅོད་ཡང་གནང་མྱོང་ཡོད་པ་དང་། བོད་རྒྱ་ཞི་མོལ་སྐུ་ཚབ་བསྐོ་གཞག་རིམ་པ་དང་པོ་གནང་བའི་སྐབས་ལ་ཡང་སྐུ་ངོ་མཆོག་ནས་སྣེ་ཁྲིད་གནང་ཡོད་རེད། ཉེ་ཆར་ཁོང་གི་སྐུ་ཚེའི་ལོ་རྒྱུས། My Life: Born in Tibet, Served in Exile ཞེས་བོད་རང་དབང་ཡུལ་དུ་སྐྱེས། བཙན་བྱོལ་དུ་སྲི་ཞུ་བསྒྲུབས་ཞེས་པའི་ཕྱག་དེབ་ཞིག་གསར་དུ་འདོན་སྤེལ་གནང་ཡོད་པ་རེད། ཕྱག་དེབ་དེ་ནི་ཁོང་གིས་ད་བར་རྒྱལ་བའི་བཀའ་མ་འགྲུབ་པ་གཅིག་ལྷག་ཡོད་པ་དེ་ད་ཆ་འགྲུབ་པར་ངོས་འཛིན་གནང་གི་འདུག་སྐུ་ངོ་ད་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ཕེབས་པར་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཐུགས་རྗེ་ཆེ། བཅར་ཐུབ་དགའ་པོ་བྱུང་། སྐུ་ངོ་ད། སྐུ་ངོ་བཀའ་བློན་གྱི་ཐུགས་འགན་བཞེས་པའི་སྐབས་ལ་ཡ་ད་སྐབས་དང་པོ་ཐུགས་འགན་བཞེས་པའི་སྐབས་ལ་ཨ་ནི་ལྷན་ཁང་གཅིག་མ་རེད་གཉིས་མ་རེད། ལྷན་ཁང་གཉིས་ལས་འགན་གཉིས་གསུམ་དེ་འདྲའི་མཉམ་དུ་བསྒྲུབས་གནང་ཤག་སྐབས་དེ་དུས་ད་ང་ཚོ་བཙན་བྱོལ་ནང་ལ་འབྱོར་ཚར་བྱས་བཙན་བྱོལ་ནང་ལ་གནས་སྟངས་དཀའ་ངལ་ཆེ་བའི་སྒང་ལ་རེད། ང་ཚོ་གཞིས་ཆགས་གསར་སྐྲུན་གྱི་ལས་གཞི་དེ་ཚོ་ལས་དོན་རྒྱ་ཆེན་པོ་ཅིག་འགྲོ་གི་ཡོད་རེད། བོད་ནས་འབྱོར་མཁན་མང་པོ་བཞུགས་ཡོད་རེད། ཨ་ནི་བཙན་བྱོལ་ནང་ལ་ཡང་མི་རབས་གསར་པ་ཚོ་ལ་ཡང་སློབ་སྦྱོང་སྤྲད་དགོས་ཡ། དེ་ནང་བཞིན་མང་ཚོགས་ཀྱི་འཕྲོད་བསྟེན་ལ་ཡང་གཟིགས་རྟོག་གནང་དགོས་ཡ། དེ་དང་ཆབས་ཅིག་ད་ལྟ་སྐུ་ངོ་ཕྱི་འབྲེལ་གྱི་ལས་དོན་གྱི་ད་བཀའ་བློན་གནང་པའི་སྐབས་ལ་ཕྱི་འབྲེལ་ལས་དོན་ཐོག་ལ་ཆ་བཞག་པ་ཡིན་ན་རྒྱལ་སྤྱིའི་སྟེང་ལ་ཡང་ཨ་ནི་བོད་དོན་ཐད་ལ་ཡང་དོ་སྣང་གསར་པ་ཅིག་སླེབས་ཡ་དང་ཅིག་དེ་འདྲས་ཀྱི་ལས་བྲེལ་ཆེན་པོ་ཞེ་དྲག་གི་དུས་ཚོད་ཅིག་སྐབས་ལ་ཡང་ཨ་ནི། ཕྱག་ལས་ད་ཅིག་ལས་གནས་ད་མ་སོང་ན་གཉིས་གསུམ་དེ་འདྲའི་སྡེབ་གཅིག་ལ་ནི་ཅིག་ལས་འགན་བཞེས་གནང་བ་རེད། སྐབས་དེ་དུས་སྐུ་ངོ་དགུང་ལོ་ཡང་ཆུང་ཆུང་རེད་ཤག་སློབ་གྲྭ་ཐོན་ཙམ་རེད་ཤག་ལས་འགན་ཆེན་པོ་དེ་འདྲས་ཨ་ནི་ཅིག་ང་ཚོ་ཨིན་སྐད་ཐོག་ནས་ད་ལྟ་དེ་ག་རེ་ཟེར། Prioritize བྱས་བྱས་ད་ཅིག་གལ་ཆེ་ཆུང་དང་དེ་འདྲས་ག་འདྲས་གནང་ནས་གདོང་ལེན་ག་འདྲས་གནང་བ་ཡིན་ན་སྐུ་ངོ། ཨ་ནི་སྐབས་དེ་དུས་སྐུ་ངོ་གིས་ད་སྒེར་གྱི་ངོས་ནས་ཆ་བཞག་པ་ཡིན་ན་བློས་གཏོང་ཆེན་པོ་ཞེ་དྲག་གནང་ཤག་སྐུ་ངོ། ཨ་ནི་དེ་ཅིག་སྐོར་ལ་རྒྱབ་ལྗོངས་གསུང་རོགས་གནང་། ལགས་སོ། ང་བཀའ་བློན་བསྐོ་གཞག་གནང་དེ་1983་ལོ་ལ་ཡ། དེའི་སྐབས་དེ་ལ་ད་ལྟ་དེའི་གོང་བཀའ་བློན་སྐུ་བགྲེས་པ་ཚོ་བོད་ཚུར་ཕེབས་པའི་སྐབས་ལ་ད་བཀའ་བློན་དེ་གྱད་དེ་ད་བོད་ཀྱི་ད་བཞུགས་པའི་སྐབས་བཀའ་བློན་དེ་གྱད་ཚུར་ལྷན་རྒྱས་ཕེབས་རེད་བ། ད་དེའི་གཞུག་ལ་ཡ་བཀའ་བློན་བགྲེས་པ་དེ་གྱད་དེ་བོད་ནས་ཚུར་ཕེབས་མཁན་དེ་གྱད་ཁག་ཅིག་དགོངས་པ་ཞུས་གནང་ནས་ད་གསར་པ་བསྐོ་གནང་དུས་ཙ་ནས། རྒྱལ་བ་རིན་པོ་ཆེ་གིས་ད་ལྟ་སྐུ་ངོ་ནང་སྲིད་བཀའ་ཟུར་རེད་བ། འདི་གཙོས་པའི་བསྐོ་བཞག་ཅིག་གནང་རེད་བ། ད་དེ་ནས་ཁོང་ཚོས་བོད་ནས་ཚུར་ཕེབས་བྱས་དགུང་ལོ་ཏོག་ཙམ་བགྲེས་པོ་ཆགས་རེད་བ། ཆགས་དུས་ཙ་ནས་རྒྱལ་བ་རིན་པོ་ཆེ་ལ་ད་དགོངས་ཞུ་ཕུལ་གནང་། ཕུལ་གནང་དུས་ཙ་ནས་83་ལོ་ལ་ད་དགོངས་ཞུ་ཕུལ་བ་ནང་བཞིན་བྱས་ནས་བཀའ་འཁྲོལ་གནང་། དགོངས་ཞུ་བཀའ་འཁྲོལ་གནང་། དེའི་སྐབས་ལ་ཡ་བཀའ་བློན་གསར་པ་གཉིས་བསྐོ་བཞག་གནང་། དེ་སྔོན་ལ་ཡོད་པའི་བཀའ་བློན་ཕྱག་རོགས་གཉིས་ཡང་གནས་སྤོ་གནང་། བྱས་དུས་ང་ཚོ་བཀའ་ཤག་ནང་ལ་ཡང་བཀའ་བློན་བཞི་ཅིག་བསྡད་རེད་བ། བྱས་ནས་བཀའ་བློན་བཞི་མ་གཏོགས་ཡོད་མ་རེད། བྱས་དུས་ལས་ཁུངས་ཕལ་ཆེར་བཀའ་བློན་ནང་ད་བརྒྱད་པའི་བདུན་ཙམ་ཡོད་རེད་བ། བྱས་ཙང་ཁོ་ལས་ཁུངས་ནང་ལ་ལས་འགན་གཅིག་ལས་མང་ཅིག་ཆགས་ཕྱིན་པ་རང་བཞིན། བྱས་ནས་ང་ད་ལྟ་དེ་ནང་སྲིད་བཀའ་བློན་དང་པོ་བསྐོ་བཞག་གནང་ཡ་དེ་ག་སོ་དེ་ག་ཟེར། ང་དེ་སྔོན་ནང་སྲིད་ལ་ཡ་དེ་གཞུང་ཞབས་ཞུ་བ་བཅར་ནས་ཐོག་མ་དེ་དེ་1966་ལོ་མུ་སུ་རི་སློབ་གྲྭ་ཐོན་པ་དང་དེ་ཚུར་ཅིག་བཅར་བ། དེ་དུས་ད་ནས་ང་ནང་སྲིད་ནང་བཞག་གནང་བ་རེད། དེ་ནང་སྲིད་ནང་དེའི་གཞུག་ལ་ཨིང་ལན་ཕྱིན་པ་68་ལོར་དེ་བར་དུ་ལ་ནང་སྲིད་ནང་བསྡད་རེད་བ། བྱས་ཙང་ཨ་ནི་ཚུར་སླེབས་པའི་སྐབས་ལ་ཨིང་ལན་ནས་ཚུར་སློབ་ཐོན་མཐོ་རིམ་སློབ་ཐོན་ཚུར་ཡོང་པའི་སྐབས་ལ་ཡང་ནང་སྲིད་ནང་བཞག་གནང་བ་རེད། བྱས་ནས་ནང་སྲིད་ནང་ཞབས་ཞུས་བསྡད་རེད་བ། བྱས་དུས་བཀའ་བློན་བསྐོ་བཞག་གནང་དུས་ཙང་ནས་ང་ད་ཅིག་ལས་ཀའི་ཉམས་མྱོང་ཟེར་ནས་མི་འདུག་ད་ཅིག་ཡོད་རེད་བ། དེ་ནང་སྲིད་ཆེ་ཤོས་ཆགས་བཞག་རེད་བ། ཕལ་ཆེར་དེ་ཡིན་གྱི་རེད་བསམ་འདུག་རྒྱུ་མཚན་ཅིག་དེའི་སྒང་ལ་གཉིས་པ་དེ་བདེ་སྲུང་དེ་གནང་རེད་བ། ད་བྱས་དུས་བདེ་སྲུང་ཡང་རྩ་བའི་ད་མཛད་འགན་ཆེན་པོ་རེད་བ། དཔེར་ན་རྒྱལ་བ་རིན་པོ་ཆེ་སྐུ་སྲུང་དུས་ཨ་ནི་བོད་ནང་ད་ཅིག་ང་ཚོའི་གལ་ཆེ་ཤོས་ད་བོད་ནང་དངོས་ཡོད་གནས་ཚུལ་ཤེས་དགོས་རེད་བ། བྱས་དུས་ད་ཅིག་དེ་མཁོ་སྒྲུབ་བྱས་ད་དེ་བྱས་བདེ་སྲུང་ཕྱག་ལས་མང་པོ་དེ་རེད་དེ། ཡང་ལས་ཁུངས་གཞན་པ་དང་མ་འདྲ་ཡག་ཅིག་ཡོད་རེད་བ། དེ་ག་ཆེན་པོ་གང་ཡང་ཡོད་མ་རེད་བསམ་ངས། བྱས་ནས་ཨ་ནི་དེ་ང་ནང་སྲིད་སྒང་དེ་གནས་ན། ང་ལས་ཨ་ནི་དེ་སྔ་ང་ལྡི་ལི་དོན་གཅོད་བྱས་བསྡད་ཡོད་པ། ཁོ་ལས་ཀ་མེད་བྱས་བསྡད་ཡོད་པ། ཨ་ནི་བྱེད་བཞིན་པ་ཅིག་མུ་མཐུད་བྱེད་སོང་བ། བྱས་དུས་ང་སྐབས་ཙམ་ནས་ད་ལྷན་ཁང་གཉིས་དང་འདིར་ལྷན་ཅིག་བྱེད་པའི་དམིགས་བསལ་ད་གས་ལབ་མ་བྱུང་། ད་དུས་ཚོད་གྲུབ་པ་དེ་བགོ་བཤའ་རྒྱག་དགོས་རེད་པ། བྱས་ཏེ་ལྡི་ལི་ལ་ཡ་བདུན་ཕྲག་ད་རེད་པ། བདུན་ཕྲག་གསུམ་བཞི་དེ་ལས་བྱས་ཡང་ཡར་རྡ་རམ་ས་ལ་ཡ་ཉི་མ་བཞི་ལྔ་ཡར་ཡོང་། འདི་ཡང་ལས་ཁུངས་གཉིས་བཏང་བ་རེད་པ། དྲུང་ཆེ་ཚོ་མཉམ་དུ་བཀའ་མོལ་ཞུས། གོ་བསྡུར་ཞུས། བཀའ་ནི་སྐབས་དེ་དུས་དྲུང་ཆེ་སོ་སོས་ལས་ཁུངས་ཐུགས་འགན་བཞེས་ཞུས་པ། དཀའ་ངལ་ཟེར་འཕྲད་མ་སོང་ལ། རེད། སྐུ་ངོ་ད་ལྟ་དཔལ་འབྱོར་ལས་ཁུངས་འདི་སྐུ་ངོ་ག་འདྲས་ལས་ཡིན་པ། སྐུ་ངོ་ ད་དྲང་པོ་ཞུས་ངས་ད་ག་འདྲ་ངས་ད་ཡ་ཞལ་ཤོག་སོབ་ཀྱི་ང་དཔལ་འབྱོར་དངུལ་ཁང་ངས་འོ་ཡ་ང་དེ་ག་ནང་ཕོགས་ག་ཚད་ཡོད་གསུངས་མི་ནི་རེད་པ། ཀྱང་ཁོབ་ཚ་ཁ་ལ་ཡ་རེད་པ། ད་ནི་ག་ནང་མི་ནི་ཀྱང་ཨ་རི་དོན་གཅོད་བྱེད་ཙ་ནས་ག་ཚད་ཟླ་བ་ལ་ག་རེ་ཟེར་ང་ཞུ་ཡ་ཁོམ་མེད། ཚད་དེ་ཕལ་ཆེར་ཡིན་གྱི་རེད་པ། དངུལ་སྐོར་དངུལ་དེ་ཞེ་དྲག་དོ་སྣང་མེད་དུས་དཔལ་འབྱོར་ལས་ཁུངས་མེད་ཁ་ཆེ། དཔལ་འབྱོར་ཕྱག་ལས་ཐུབ་པའི་སེམས་ཤིག་དགོས་རེད་པ། ལགས་སེ། སྐུ་ངོ་གི་ཕྱག་དེབ་ནང་ལོགས་ལ་ཡ་ད་མིའི་གཤིས་ཀ་དེ་འདྲས་ད་གཤིས་ཀ་གསུངས་པའི་སྐབས་ལ་ཡ་ནི་མི་ཁ་ཤས་དཔེ་ཞལ་བཟང་པོ་བྱས་ནི་དེ་འདྲས་ད་དབྱིན་སྐད་ཐོག་ནས་ཨེགས་ཊྲོ་ཝར་ཊི་ཡོད་རེད། ཨ་ནི་ང་དེ་ཨ་ནི་ཨིན་ཊྲོ་ཝར་ཊི་ཡིན། ང་དེ་འདྲས་ད་སྐུ་ངོ་ཞལ་བཟང་པོ་དེ་འདྲས་མེད་པ་བྱས་ཨ་ནི་དེ་འདྲས་ཀྱི་གཤིས་ཀ་དེ་ཁོ་རང་ད་ཕྱི་འབྲེལ་གྱི་ལས་དོན་གྱི་གཤིས་ཀ་དེ་འདྲས་ད་མ་རེད་ཟེར་དེ་འདྲས་གསུངས་འདུག་ དེ་རེད། དེ་རེད། བྱས་ཙང་ཅིག་ད་ལོ་ཆུང་བའི་སྐབས་ངོ་ཤེས་མང་པོ་བྱས་ཧ་ཧུ་ད་འགྲོ་བསྡད་ཡོད་པ། དེ་ང་རའི་གཤིས་ཀ་དེ་མི་གཅིག་ཕར་ཐུག་ག་ཕྱིན་ཅིག་འབྲེལ་བ་བྱས། ཨ་ནི་ཅིག་མཉམ་དུ་ཁ་ལག་རེ་འབྲེལ་བ་ངོ་ཤེས་འདི་མེད་ན། དེ་ངའི་གཤིས་ཀ་ཁོ་བཞག་མེད། ཡིན་ནའི་ལས་ཁུངས་ད་ད་ལྟ་སྐུ་ངོ་གིས་གསུངས་པ་ནང་བཞིན་རེད། ད་མི་ཚོ་ལ་གཤིས་ཀ་མ་འདྲ་མ་འདྲ་ཡོང་གི་རེད། ཡིན་ནའི་ང་རང་ཚོ་གི་ད་ད་ལྟ་ལས་འགན་རེད། སྐབས་སུ་བབས་པའི་ང་ཚོ་བོད་པའི་གི་ད་ལྷག་པར་དུ་ད་ད་ལྟ་ང་ཚོའི་འཐབ་རྩོད་ཀྱི་གནས་སྟངས་རེད། དེ་འདྲའི་ཐོག་ལ་ཡ་ད་ཅིག་ཕྱིའི་རྒྱལ་ཁབ་ལ་འབྲེལ་བ་བྱེད་དགོས་ཡ་ད་སོ་སོ་གཤིས་ཀ་ལས་ལྡོག་སྟེ་ལས་ཀ་དེ་འདྲའི་ད་སོ་སོའི་ལས་འགན་སྒྲུབ་ཡ་གི་ཆེད་དུ་དེ་འདྲའི་གནང་དགོས་ཡ་ནི་མང་པོ་ཡོད་རེད། ད་ད་ལྟའི་ཆ་ལ་ང་རང་ཚོ་གི་སྲི་ཞུ་སྒྲུབ་མཁན་ལས་བྱེད་མང་པོ་ཡོད་རེད། སོ་སོ་ད་ཅིག་གཤིས་ཀ་གཅིག་པོ་མ་རེད། ད་སོ་སོ་གི་མོས་པ་ཡོད་པའི་གི་ཡང་སློབ་སྦྱོང་བྱས་པ་དང་མོས་པ་ཡོད་པའི་ཕྱག་ལས་ནང་ལ་མ་ཞུགས་མཁན་ཕྱག་ལས་གཞན་གནང་བསྡད་པ་དང་སོ་སོ་རྒྱབ་ལྗོངས་ཀྱི་སློབ་སྦྱོང་གཞན་པ་ཡིན་པ་དང་དེ་འདྲས་མང་པོ་ཡོད་རེད། དེ་ད་ལྟ་སྐུ་ངོ་གི་ད་ཅིག་སྐུ་ཚེའི་ལོ་རྒྱུས་དེ་ནས་ཅིག་མྱོང་བ་དེ་ནས་སྦྱང་ཡ་མང་པོ་ཡོད་རེད་བསམ་གྱི་འདུག་སྐུ་ངོ་གི་གཤིས་ཀ་དེ་འདྲས་ཞལ་བཟང་པོ་དང་དེ་འདྲས་ཁྱོན་ནས་མེད་ནའི་ཡིན་ནའི་ཕྱི་འབྲེལ་གྱི་ལས་དོན་ཐོག་ལ་ད་ཅིག་མ་འགྲིག་མ་འཐུས་པ་དང་དེ་འདྲས་ཀྱི་གནད་དོན་གང་ཡང་མེད་པའི་ཐོག་ནས་ཅིག་གཟེངས་སུ་ཐོན་པའི་ལས་དོན་མང་པོ་ཅིག་གནང་ཐུབ་ཡོད་རེད། དེའི་སྐུ་ངོ་གིས་ག་འདྲས་གདོང་ལེན་གནང་པས་སྐུ་ངོ། དེ་རེད་དོ། ཁ་ས་བས་ཕྱི་འབྲེལ་རུ་ཕྱིན་ན། པ་ང་མཐོ་རིམ་སློབ་གྲྭ་བསྡད་དུས་ཆུང་ཆུང་སྒང་ནས་ཆབ་སྲིད་ཤོར་བ། ཆབ་སྲིད་ཐོག་ད་དོ་སྣང་ཡོད་རེད། དུ་བ་སློབ་སྦྱོང་བྱས་རེད། ཀློག་བསྡད་ཡོད་རེད། ཨ་ནི་ཅིག་ཉིན་རེ་ཉིན་རེ་གསར་འགྱུར་རེད་པ། རྒྱལ་སྤྱིའི་གནས་སྟངས་ཚོ་སྐབས་སྐབས་སློབ་གྲྭ་བསྡད་ཚོད་ནས་ཁོ་རང་བཞིན་དོ་སྣང་བྱས་བསྡད་ཡོད་པ། བྱས་དུས་སྤྱིར་བཏང་རྒྱལ་སྤྱིའི་གནས་སྟངས་དང་འགྲོ་སྟངས་ཚོ་ཅིག་ཞིབ་ཏུ་ཤེས་མ་བསྡད་རེད་པ། གང་ལ་གང་འཚམ་ཅིག་ཚོར་སྣང་བྱེད་པ། དེ་གི་ཕན་ཡོད་ཀྱི་བསམ་འདུག་ཨ་ནི་དེ་རེད། ད་ག་གཙོ་བོ་བྱས་ཏེ་ལས་ཀ་དངོས་བྱེད་པའི་སྐབས་རེད་པ། ཨ་ནི་མི་ཐུག་དགོས་པ་རེད། སྐད་བཤད་ག་འགྲོ་དགོས་པ་རེད། རེད་པ། ཚགས་པར་རྒྱག་མཁན་ཐུག་དགོས་པ་རེད། དེ་བྱེད་དུས་ཨ་ནི་ཁོ་ལས་ཀའི་གི་བྱེད་དགོས་ལས་འགན་ཆགས་བསྡད་དུས་ད་ཁོ་སོ་སོས་ཅིག་ཨུ་ཚུགས་ལ་རྒྱབ་བྱས་རེད་པ། བྱས་སོང་དུས་ཙ་དེ་ཁོ་ཅིག་འཐུས་ཤོར་མ་ཚད་ཅིག་འགྲོ་བསྡད་ཡོད་རེད་པ། དེ་ངས་ཀྱི་རྟག་པར་ཞུས་བསྡད་པ་དང་ཕྱི་འབྲེལ་ང་ཕྱི་འབྲེལ་བཀའ་བློན་བྱེད་པའི་སྐབས་ལས་ད་སྐབས་ག་རེ་འཁེལ་ཟེར་ན། རྒྱལ་སྤྱིའི་ནང་ལ་བོད་དོན་ཐོག་ལ་རེད་པ། ཤུགས་ཆེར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 ་འགྲོ་བ། ལྷག་པར་རྒྱལ་བ་སྤྱི་ནོར་༸གོང་ས་༸སྐྱབས་མགོན་མཆོག་ནོ་བེལ་ཞི་བདེའི་གཟེངས་རྟགས་དེ་དེའི་སྐབས་དུ་ང་ཕྱི་འབྲེལ་ལས་འགན་རྒྱུན་རིང་ཤོས་ཆགས་བསྡད་ཡོད་པ། བྱས་དུས་ད་འཛམ་བུ་གླིང་ཁོ་རའི་ནང་ལ་དོ་སྣང་ཤུགས་ཆེན་པོ་ཡོང་བསྡད་པའི་སྐབས་རེད་པ། ཁོ་རང་བཞིན་གྱིས་རེད་པ། ཨ་ནི་བོད་དོན་དེ་དྲིལ་བསྒྲགས་འགྲོ་ཡ་དེ་འབྱོར་བ། ད་ཕྱི་འབྲེལ་སྲིད་འཛིན་བཀའ་བློན་གཅིག་པོ་མ་རེད་པ། བཀའ་བློན་གཅིག་ངའི་བཀའ་བློན་འོག་དེ་ལས་ཁུངས་ནང་བསྡད་བྱས་ངས་ཁྱེད་ཤ་ཆོད་ཡ་མ་རེད་པ། མི་དྲུང་ཆེ་དེ་ལས་བྱེད་མང་པོ་ཡོད་རེད་པ། ཨ་ནི་དེ་ནས་དོན་གཅོད་ཁག་དེ་སྐྱེས་ཡོད་རེད། བྱས་དུས་ད་ཚང་མས་མཉམ་རུབ་བྱས་ནས་གཙོ་བོ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་མཆོག་གི་དགོངས་གཞི་རེད་པ། མཛད་པ། དེ་གལ་ཆེ་ཤོས་ཅིག་བོད་ནང་གི་རེད་པ། རྒྱ་ཆེའི་མི་མང་སེམས་ཤུགས་ད་ཁོ་བདེན་པ་འཐབ་རྩོད་ཟེར་དེ་རེད་དོ། རྒྱ་མི་ཁོང་ཚོས་མགོ་ བོད་སྒོ་འབྱེད་ཡག་གི་ཅིག་ཐུགས་ཅི་ག་བྱས་རེད་བ། ཚགས་པར་རྒྱག་ཡག་དེ་ཆེད་མངགས་ལྷ་སར་དང་པོ་སྐད་བཏང་བ་ཁོང་ཚོས་ཁྲིད་རེད་བ། ཁྲིད་ཡོང་དུས་ཙང་ཚགས་པར་རྒྱག་ཡག་དེ་ཕ་གིར་སླེབས་དུས་ཙང་ནས་ཁོང་ཚོས་དེ་གའི་ཚང་མ་མཐོང་དུས་ཙང་ནས་ངས་ད་དེབ་ནང་བྲིས་དུས་ངས་གསལ་པོ་ཞིག་བྲིས་འདུག་ཚགས་པར་རྒྱག་ཡག་ཅིག་ཕལ་ཆེར་དབྱིན་ཇིའི་གྷར་ཌི་ཡན་ཡིན་ན་ཅིག་ཡིན་པས། ཁོ་རང་དེ་ལ་ཚིག་ཁོ་རང་ལ་Graveyard of Civilization ལབ་འདུག་རེད་པ། ད་གཏོར་བཤིག་བཏང་ད་ཁོ་རང་ད་རོ་ཁང་ནང་ཆགས་བསྡད་ཡོད་པ། བྱས་དུས་དེ་འདྲའི་ཡོང་བསྡད་པའི་སྐབས་རེད་པ། ཨ་ནི་ཡུལ་སྐོར་སྤྲོ་འཆམ་འགྲོ་ཡ་དེ་གས་དེ་འགོ་ཚུགས་དུས་ཙང་ནས་ཨ་ནི་ཕྱི་རྒྱལ་དེ་དོ་སྣང་ཡོང་བ་ད་དེ་Roof of the World ཅིག་བྱས་བོད་ཅིག་ཡིད་འཕྲོག་ཡ་ཞོར་བ། དེ་ཁོང་ཚོ་ཆབ་སྲིད་ཀྱི་ངས་ཀྱི་དང་པོ་འགྲོ་ཡ་བཞག་ཡོད་ཀྱི་མ་རེད་བསམ་འདུག་ད་ཕ་གིར་ཕྱིན་པའི་རྗེས་རེད་པ། དེ་མཐོང་དུས་ཙང་ནས་ཨ་ནི་མང་ངས་འདུག་བལྟས་ཙང་ཕྱི་རྒྱལ་ནང་པ་མང་པོ་གཞུག་ལ་ང་ཚོ་རྒྱབ་སྐྱོར་ཅན་ཆགས་ཡོད་ཟེར། ཕར་ལ་ཚོད་ཙང་ད་ཕལ་ཆེར་ཁོ་ཚོ་ཆབ་སྲིད་ཀྱི་བཤད་ཡོད་ཀྱི་མ་རེད་བསམ་འདུག་ཁོང་ཚོ་ཕ་གིར་ཅིག་གནས་མཇལ་ཡ་དང་འཛུལ་རེད་པ། ཕ་གིར་མཐོང་བསྡད་པའི་སྐབས་ཚུར་ཡོང་དུས་ཙང་ནས་ང་ཚོ་རྒྱབ་སྐྱོར་ཚོགས་པ་ཚོས་དང་པོ་འདི་རེད་པ། ང་ཚོས་ཞེ་པོ་འཇོན་རེད་པ། ཁོང་ཚོ་ལས་གསལ་པོ་དཔེར་ན་ང་དྲིལ་བསྒྲགས་ཕྱི་འབྲེལ་བཀའ་བློན་ཡིན་ནི་རེད་པ། ངས་ཞེ་པོ་ཅིག་གཏམ་བཤད་བྱེད་ག་བྱེད། ཨ་ནི་མི་ཅིག་གི་ཡིད་འཕྲོག་ཅིག་རེད་པ། རྒྱབ་སྐྱོར་ཨ་མི་ཅིག་རྒྱབ་ཆེ་ད་ཁ་ཁ་རེད་པ། དེ་སྐད་ཚང་མ་རེད་པ། ད་སྤྱི་བཏང་རེད་པ། མང་པོ་ཅིག་སོ་སོ་ཁོང་ཚོ་ཕྱིན་རེད་པ། དངོས་ཡོད་གནས་ཚུལ་མཐོང་ནས་ཚུར་ཡོང་བྱས་ཨོ་ད་དེ་རྒྱ་མིས་བཤད་པ་རེད་མི་འདུག་བྱས་དུས་ཙང་ཙང་རྒྱ་མིས་རྒྱུན་ནས་སྐྱོན་འཛུགས་བྱས་ཏེ་ང་ཚོས་ཀྱི་དེ་རྒྱལ་སྤྱིའི་ཆབ་སྲིད་ཅན་དུ་འགྱུར་གྱི་འདུག་བཤད་བསྡད་འདུག་ཨིན་ཊར་ནེ་ཤ་ནལ་ལའིཛ་ཅིག་ཅན། ཨིན་ཊར་ནེ་ཤ་ནལ་དཔེར་ན་ང་ཕྱི་འབྲེལ་བཀའ་བློན་ཡིན་ནའི་རེད་པ། ད་ཏོག་ཐབས་ཤེས་བྱེད་དགོས་རེད་པ། ཅེས་དཔེར་ན་འདི་ནས་ཐབས་ཤེས་གཅིག་པུ་བྱས་པའི་གི་ངས་དེ་གི་ནུས་པ་ཐོན་ད་རྩ་ནས་ཡོད་མ་རེད་བསམ་འདུག་ཁོ་དངོས་ཡོད་གནས་ཚུལ་ཐོག་ནས་དོ་སྣང་ཆགས་ཆགས་རེད་པ། ད་དེ་ལས་ཆེ་དེ་ལས་མི་ནུས་པ་ཐོན་ཡ་གང་ཐུབ་ཐུབ་བྱས་ཏེ་ད་ཕྱི་འབྲེལ་བཀའ་བློན་ཕྱི་འབྲེལ་དྲུང་ཆེ་རེད་པ། ལས་ཁུངས་འདི་ནང་བཞུགས་མཁན་ཚང་མས་ཀྱི་སྙིང་རྗེ་ད་ལྟ་ངས་དྲན་གྱི་འདུག་བསྟན་དར་ལགས་ཁོང་མགྱོགས་ཤིག་སྐབས་སུ་ལྔ་པ་དགུང་ལོ་30་གང་གཤེགས་རེད་པ། ཁོ་དང་ཁོ་ཚོའི་གྲངས་འདི་ད་ལྟ་ད་ཇུས་ཙང་ད་ལྟ་མཚན་ཁོ་ཚོའི་གྲངས་འདི་དགོང་དག་མཚན་སྐོར་ཕྱི་པོ་བསྟན། ཕལ་ཆེར་བསྟན་དར་ལགས་ཡིན་པའི་བསམ་གྱི་བསྟན་དར་ལགས་བསྟན་དར་ལགས་རེད། ཁོང་ཅིག་གསུང་བའི་གསུང་དུ་ས་པཎ་ཆེན་རིན་པོ་ཆེ་སྐོར་ཡང་དོ་སྣང་ཞེ་པོ་ཅིག་བྱུང་བ་རེད། པཎ་ཆེན་རིན་པོ་ཆེ་དེ་ད་ང་བསད་ཡི་བསད་ས་རེད་ཟེར་ཟེར་ཁ་སང་ཁོ་དེ་དཀའ་ལས་ཞེ་པོ་སྐྱོན་བྱས་ཡིག་བཟོ་དགོས་རེད་པ། བྱས་དུས་དེ་ད་ཚང་མས་དཀའ་ལས་སྐྱོན་འདི་རེད་མི་འདུག་ལོ་བྱས་དུས། ལགས་སེ། སྐུ་ངོ་ད་ལྟ་སྐུ་ངོ་གི་ཕྱག་དེབ་འདི་ནང་ལོགས་ལ་སྐུ་ངོ་ཨིང་ལན་ལ་སློབ་སྦྱོང་ལ་མ་ཕེབས་གོང་དེར་ད་ཕེབས་འགྲོ་དེ་བ་ཅིག་ལ་ད་འདི་སྐྱེ་མཚམས་དེ་ལ་ཡ་ཨ་ནི་འབྲུག་ཡུལ་ལ་ཕེབས་པ་རེད། འབྲུག་གི་ནང་བོད་མི་ཚོ་ལ་གནས་སྟངས་ད་ཅིག་བདེ་དོན་རྟོག་ཞིབ་དང་ད་ལྟ་རྟོག་གི་སླད་དུ་ཨ་ནི་ཕེབས་པ་རེད། དེ་འདྲས་ཅིག་བཀའ་ཕེབས་འདུག་ཨ་དགོངས། ད་དེ་འདི་བར་དེ་ལ་ཡ་ད་ཨིང་ལན་གྱི་ཡིག་ཆ་དེ་གྲུབ་ཨ་ནི་ཐོན་ཡ་ཆགས་བྱས་ཨ་ནི་ཕར་སློབ་སྦྱོང་ལ་ཕེབས་པ། གལ་ཏེ་འབྲུག་ལ་ཕེབས་ཡོད་པ་ཡིན་ན་ཨ་ནི་གནས་སྟངས་རྦད་དེ་མ་འདྲ་བ་ཆགས་ཡོད་གསུངས་འདུག་དགོངས། ག་འདྲས་སུ་ཆགས་ཡིན་ན་དགོངས་ཀྱི་འདུག་མི་མི་ཚེ་ཟེར་དེ་ཅིག་ཁོ་ཅིག་ལས་དེ་རེད་བ། ཟེར་དུས་ང་ད་ལྟ་དེ་རྡ་རམ་ས་ལ་སླེབས་ནས་དང་པོ་བཅར་རེད་བ། སློབ་ཐོན་བཅར། དེ་དུས་ཙམ་ན་གཟིམ་ཆུང་མཇལ་ཁ་ཅིག་དེ་ཚོ་ལས་བྱེད་བཅར་ཡོད་པའི་ནི་གཟིམ་ཆུང་མཇལ་ཁ་བདེ་སྲུང་ནས་གྲ་སྒྲིག་བྱས་གནང་འདུག་སྐུ་མདུན་གྱི་ཡར་བཅར་བའི་སྐབས་ད་ཡག་པོ་རེད། ཁྱེད་རང་དེ་ལས་ཀ་བྱེད་ཡག་ཡོང་རེད། ཨ་ནི་རིམ་པས་རིམ་པས་ད་ལྟ་ཕྱི་རྒྱལ་དེ་བ་སློབ་སྦྱོང་བྱེད་ཡག་ཅིག་འགྲོ་ཐུབ་ན་ཡག་པོ་རེད་གསུངས་འདུག་དེའི་ཤུལ་ལ་ཨ་ནི་ཕྲེང་རིང་ཅན་དང་པོ་དེ་ལ་སྐུ་མདུན་གྱིས་བཀའ་གནང་འདྲ། ང་གཅིག་པོ་མ་རེད། དམ་ཚེ་རིང་དབང་རྒྱལ་ལགས་རི་བིའུ་ཨེ་ཌི་ཊར། རྣམ་པ་ཚེ་རིང་དབང་རྒྱལ་ཊི་བེ་ཊན་རི་བིའུ་ཨེ་ཌི་ཊར་དང་ང་ཚོ་གསུམ་བཏང་གནང་རེད་བ། བྱས་དུས་བྱས་ཙང་ཨིང་ལན་འགྲོ་ཡག་ཤོག་གུ་བཟོས་བསྡད་ཡོད་རེད་བ། བཟོས་བསྡད་དུས་ཙམ་ནས་IC་དེ་ཏོག་ཙམ་འགོར་བ་དང་ཁྱེད་ཀྱི་རེད་བ། ད་སྔ་མོ་ནས་ད་ལྟ་དེ་ལས་ཁག་ཡོད་རེད། IC་ཐོན་མ་ཐོན་བྱས་རེད་བ། དེ་ནས་བི་ཟ་ཞུས་ཙམ་ནས་ཐོན་མ་ཐོན་ཅིག་དེ་འདྲ་ཅིག་བར་དུ་ལ་ཡ་འབྲུག་ལ་ཡ་ད་ལྟ་སྐུ་ཚབ་དོན་གཅོད་ཡོད་རེད་བ། ང་ཚོ་བྱས་དུས་ཡིན་ནའི་མ་དེ་བཀའ་ཤག་ལ་ཡ་ཡི་གེ་ཨིན་ཇི་ཤེས་མཁན་ལས་བྱེད་ཅིག་དགོས་ཀྱི་འདུག་གསུངས་འདྲ། དེ་ཅིག་ཛ་དྲག་རེད་གསུངས་མེད་འགྲོ། བྱས་དུས་ང་ཉིན་གཅིག་ཁོང་ནང་སྲིད་བཀའ་བློན་དབང་འདུས་ལགས་ལ་བཀའ་འཁུར་གནང་བྱས། ད་ཁྱེད་རང་ཨ་ལས་འབྲུག་ཅིག་འགྲོ་དགོས་ས་རེད། ག་ཡིན་ནའི་མ་ལས་བྱེད་ཅིག་དགོས་གསུངས་འདུག་ཨིན་ཞིམ་ཞིག་ཁྱེད་རང་ད་ལྟ་དེ་ཨིང་ལན་འགྲོ་ཡག་ད་ལྟ་ཤོག་གུ་ཐོན་ཡོད་མ་རེད་པ། བྱས་དུས་ཙམ་ན་དེའི་བར་དུ་ལ་ཡ་འབྲུག་ལ་ཡ་ཅིག་ཐུག་ག་ཚོད་དེ་དེའི་བར་དུ་ལ་ཡ་འགྲོ་ཐུབ་ན་ཡག་པོ་འདུག་དགོངས་ཀྱི་འདུག་གསུངས་འདུག་ངས་ཡིན་འདི་ཡིན་ཞུས་ང་ཞུ་འགྲོ་བ། ཨ་ནི་དེ་ཡར་འགྲོ་ཡ་ཐག་རེད་བྱས་ཙང་བྱས་དུས་ཙམ་ན་ཨ་ནི་ཨིང་ལན་བི་ཟ་ཐོན་པ་རེད་པ། ཨིང་ལན་ཕྱིན་རེད་བ། ད་འབྲུག་ཕྱིན་དེའི་ཤུལ་ཨ་ནི་འབྲུག་གཞུང་གིས་ང་ཚོའི་ཐོག་ལ་ག་ཟེར་བ་དང་ང་ཚོའི་གི་སྐུ་མདུན་དང་ཨ་ནི་ང་ཚོའི་བོད་གཞུང་ཐོག་ནས་འབྲུག་ནང་ཁུལ་གཏོར་བཤིག་བཏང་ད་ཁོ་རྙོག་དྲ་མང་པོ་ཞིག་བྱུང་རེད་བ། ཨ་ནི་བོད་པ་ཚོ་ད་དཀའ་ངལ་ཞེ་པོ་འཕྲད་རེད་བ། འཕྲད་པ་མ་ཚད་སྐུ་ཚབ་དོན་གཅོད་སྐུ་ངོ་ལྷ་སྡིངས་སྐུ་ངོ་ཕྲེང་རིང་མར་རྒྱ་གར་ཕེབས་ཚར་རེད་དེ་ཁོ། ལྷ་སྡིངས་བཙོན་ཁང་ནང་བཅུག་ཉེས་རྡུང་བཏང་མི་མང་བཙོན་ཁང་ནང་ཤི་རེད་བ། ལས་བྱེད་ཉེས་རྡུང་ཞེ་དྲག་ཕོག་རེད་བ། ད་ང་དེ་ཙམ་ནས་ཡར་ཕྱིན་ཡོད་ནི་རེད་བ། ཡའི་ལས་ཁུངས་ནང་ལས་བྱེད་ཆགས་བསྡད་རེད་བ། བྱས་དུས་ངས་གིས་ད་ཉེས་རྟགས་ཡག་ཐག་ཆོད་བཤད་བཙན་བྱས་བསྡད། ཁོང་གིས་ད་གིན་ང་ཚོ་བོད་རྒྱལ་སྤྱིའི་སྟེང་ལ་ཡ་བོད་དོན་ལ་རྒྱབ་སྐྱོར་ཡོང་ཡ་དང་བོད་དོན་ལ་དོ་སྣང་གསར་པ་ཞིག་སླེབས་ཡ་དང་ང་རང་ཚོ་གི་ད་ལྟ་རྒྱབ་སྐྱོར་གནང་མཁན་གྱི་མི་མང་པོ་ཅིག་གིས་གཙོ་ཆེ་བ་དེ་ཨ་ནི་བོད་ཀྱི་གནས་སྟངས་དེ་དངོས་སུ་མཐོང་བྱས་ཨ་ནི་བོད་དོན་ལ་རྒྱབ་སྐྱོར་གནང་ཡ་རེད། ཨ་ནི་དེ་བོད་ནང་ལོགས་ལ་ད་དེ་གཙོ་བོ་དེ་ད་སྲིད་བྱུས་དེ་རེད་བ། སྐབས་དེ་དུས་ཁྱུག་ཙམ་རིང་ག་ཅིག་ལ་བོད་དེ་རྒྱལ་སྤྱིའི་སྤྱི་ཚོགས་ད་ག་རེ་ཟེར་དགོས་རེད། རྒྱལ་སྤྱི་ལ་ཡ་སྒོ་ཕྱེ་བ་བཟོ་འདྲ་བྱས་བྱས་ཨ་ནི་དེ་གི་སྲིད་བྱུས་དེ་འདྲ་ཅིག་གི་འོག་ལ་ཡ་ང་ཚོ་བོད་ཀྱི་གནས་སྟངས་དེ་མང་པོ་ཅིག་ལ་མིག་ཕྱེ་བ་བཟོ་འདྲ་ཅིག་བྱས་ད་ག་རེ་ཟེར་དགོས་རེད། མཐོང་དུས་དངོས་ཡོད་གནས་སྟངས་དེ་མཐོང་གི་ཡོད་རེད། ད་ཡིན་ན་ད་ལྟའི་དུས་སྐབས་དེ་ལ་ཡ། བོད་འདི་དཔེ་རྒྱ་ནག་གཞུང་གི་དམ་དྲག་ཆེན་པོ་ཅིག་གི་འོག་ལ་ཡ་ཨ་ནི་བོད་ནང་ལ་འགྲོ་ཡ་དང་ཕར་འགྲོ་ཚུར་འོང་གི་ཐད་ལ་མི་འགྲོ་ཡ་ཡིན་ནའི་རེད། གནས་ཚུལ་ཐོག་ལ་བཀག་སྡོམ་ཤུགས་ཆེན་པོ་དེ་འདྲས་ཀྱི་གནས་སྟངས་ཐོག་ལ་ད་ང་ཚོའི་ངོས་ནས་གནས་སྟངས་འདི་དཔེ་འགྱུར་བ་ཞིག་ཕྱིན་ཤུགས་ཆེན་པོ་ཅིག་དང་ཅིག་གདོང་ལེན་བྱེད་དགོས་ཡ་དེ་ཤུགས་ཆེན་པོ་ཅིག་ཆགས་ཡོད་དུས་ད་ད་ལྟའི་གི་གནས་སྟངས་འདི་ཡ་ཅིག་མང་ཚོགས་ལ་ཡ་ཧ་གོ་ཐུབ་ཡ་དང་རྒྱབ་སྐྱོར་ཤུགས་ཆེ་བ་ཡོང་ཡ་དང་དེ་འདྲས་ཐད་ལ་ཡང་སྐུ་ངོ་ག་འདྲས་དགོངས་ག་འདྲས་འགྲོ་བྱོས་ན། དྲང་པོ་ཞུས་པ་ཡིན་ན་ནི་ད་ལྟ་གནང་བཞིན་པ་ཅིག་ཡོད་རེད་པ། ད་ལྟའི་བཀའ་ཤག་དེ་ག་ལ་ཡ་བློ་སེང་ལགས་སྐབས་དེ་གའི་གི་བལྟས་ཏེ་ད་གང་ཐུབ་ཐུབ་གནང་ཐུབ་འདུག་བསམ་འདུག་དེ་ལྷག་གི་ད་ང་ཚོས་དེ་ནས་ཕར་གནང་ཆོག་པ། ང་ནི་ག་དུས་ནས་དེ་ག་ཅིག་མ་གནང་ཅིག་གནང་དགོས་འདུག་བསམ་ད་ཅིག་ཡོད་པ་དེ་མི་འདུག་ཁ་སང་དངོས་ཡོད་གནས་ཚུལ་དྲང་ཚུགས་ན་ཞིག་རེད་པ། བོད་རྒྱ་མིས་ཟིན་བསྡད་པ་རེད། ཁོ་ཚོས་སྒོ་དེ་ག་བཀག་བཞག་ན་རེད་པ། རྒྱ་མི་ད་ཤུགས་ཆེར་ཆེར་འགྲོ་ཚུལ་ཙམ་ནས་རྒྱལ་སྤྱིའི་གི་ད་ཁག་ཡོད་མ་རེད་པ། རྒྱལ་ཁབ་སོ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 ་ཁེ་ཕན་བཏང་བ་རེད་པ། བྱས་དུས་དེ་ག་ཅིག་སྔ་མོ་ནང་བཞིན་ཅིག་ཁ་ཤས་ཡོངས་གྲགས་ཀྱི་གསུང་ཡ་ཚོར་དཀའ་ངལ་གནང་འདུག་ཨ། ད་དེ་ག་དངོས་ཡོད་གནས་ཚུལ་རེད་པ། ད་ཡིན་ན་དེ་གའི་རྒྱབ་ལ་ག་ཡོད་ཟེར་ན་རྒྱ་མི་དེ་གལ་ཆེན་བྱེད་ཡོད་རེད་པ། ཁོ་ཚོ་བོད་ངས་ཀྱི་རྟག་པར་སེམས་ཁོག་རེད། རྟག་པར་བཤད་བསྡད་ཡོད་ལ། བོད་ནང་ཡག་པོ་ཡོད་ན་རེད་པ། ང་ཚོས་ཀྱི་བོད་མི་ས་ཡ་དྲུག་བོད་ལ་ཡོད་པ་དེ་ག་དེ་སྐུ་ཚབ་བྱས་བསྡད་ཡོད་ཟེར་དཔེ། གཙོ་ཆེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ང་ཚོ་ཚང་མས་རེད་པ། ཕྱི་འབྲེལ་ལས་ཁུངས་ཀྱི་ཁོ་ཚོའི་མགྲིན་ཚབ་ཡིན་ཞེས་གསུངས་བཞུགས་པ་རེད་པ། ད་རྒྱ་མི་ཁོ་ཚོ་ཁོ་ན་ཁྲ་རེ་སྤོབས་པ་ཡོད་ན་བོད་སྒོ་བཅད་རྒྱུ་རེད་པ། ཕྱི་རྒྱལ་ཚགས་པར་རྐྱང་བཏང་བཞག་རེད་པ། ད་བོད་ནང་སླེབས་པའི་ཚང་མས་ཀྱི་རྒྱ་མི་ཡག་པོ་ཡོད་ཟེར་ད་ཡོང་མི་རེད་པ། དཔེར་ན་རྡ་རམ་ས་ལ་སོགས་ཅིག་ཕྱི་རྒྱལ་ཚགས་པར་རྐྱང་ཡོང་མེག་ལོར་གྷན་ཇི་དེ་བ་ཕྱིན་པ་རེད་པ། འོ་ད། དེ་བཀའ་ཤག་དང་གྲོས་ཚོགས་ཅིག་གནང་ན་འགྲིག་མི་འདུག་ཟེར་ན་ཡོང་གི་རེད་པ། ཁོ་རང་དབང་རེད་པ། གཏམ་བརྗོད་རང་དབང་རེད་པ། བོད་ལ་ཡོང་གི་རེད་བསམ་ངས། ད་ཡིན་ན་ཁྱོན་ཡོངས་འབྱོར་པ། མི་མང་ག་རེ་བཤད་ཀྱི་འདུག་དངོས་ཡོད་གནས་ཚུལ་ག་རེ་དེ་བསྟན་པ་ཡིན་ན། དེ་ཞེད་སྣང་བྱེད་དགོས་ག་མི་འདུག་བ། ཞེད་སྣང་བྱེད་དགོས་དེ་ག་རེ་རེད་ཟེར་ན། དེ་འདྲ་ཅིག་བསྟན་ཡ་མེད་པ་བྱས་རེད་པ། ཨ་ནི་མེད་སོང་དུས་ཙ་ནས་ཨ་ནི་བཀབ་དགོས་ཡ་སྦས་དགོས་ཡ། ད་དེ་སུས་བལྟས་བལྟས་རེད་པ། བྱས་དུས་ད་ང་ཚོའི་རྒྱལ་སྤྱི་ནང་ད་གནང་ཤོག་ཟེར་པ་ནི་བོད་སྒོ་ཕྱེ་དགོས་འདུག་རེད་པ། ཚགས་པར་རྐྱང་བཏང་དགོས་འདུག་ཨ་ནི་ཅིག་རྒྱལ་སྤྱིའི་གི་མཉམ་འབྲེལ་རྒྱལ་ཚོགས་རེད་པ། ཐད་ཀར་འབྲེལ་བ་ཡོད་པའི་འགྲོ་བ་མིའི་ཐོབ་ཐང་རེད་པ། ཨ་ནི་ད་ཡིན་ནའི་ངས་རྒྱ་མི་གི་ཅིག་ངས་ཀྱི་རྟག་པར་བཤད་བསྡད་ཡོད། རྒྱ་མིས་བྱས་པ་ཚང་མ་ནག་རེད་པ། ནག་པོ་ནག་ཡ་ས་དེ་ཁག་པོ་རེད་པ། དཔེར་ན་ཁོར་ཡུག་སོགས་བྱེད་མི་ནི། ད་དེ་ངས་ལས་ད་ཚང་མས་ཤེས་ཤེས་རེད་པ། བོད་ཀྱི་གཏེར་ཁ་སྔོག་འདོན་ག་རེ་བྱས་རེད། བོད་ནས་ག་རེ་ཁྱེར་རེད། ཨ་ནི་ཤིང་ནགས་དེ་ཚོ་དེ་ངས་བྱུང་ཚར་རེད་པ། དེ་བོད་གཅིག་པོ་མིན་པ་རེད་པ། རྒྱ་ནག་རང་ད་འཛམ་གླིང་ཚང་མའི་དཀའ་ངལ་རེད་པ། དེ་ད་ཡིན་ནའི་ཅིག་ཡང་བོད་ཀྱི་ཁོར་ཡུག་སྲུང་སྐྱོབ་བྱས་སོང་འདྲ་རེད་པ། ད་ངས་ཕྱིར་བསྡད་བལྟས་བསྡད་མ་གཏོགས་ཞིབ་ཕྲ་ཤེས་ཀྱི་མ་རེད་པ། དེ་ཚོའི་ཐོག་ལ་ཡ་ཅིག་བོད་ལ་ཡ་ཅིག་ཁོར་ཡུག་སྲུང་སྐྱོབ་བྱེད་ཡ་ལུང་པ་ལུང་འདི་ལུང་འདི་རེད་པ། ཤིང་ནགས་འདེབས་འཛུགས་བྱེད་ཡ་ད་ཅིག་ཁོང་ཚོས་ཅིག་གསུང་གསུང་ཞུ་བ། ཏོག་ཙམ་བྱེད་ཡོད་ཀྱི་རེད་པ། ད་དེ་ཚོ་ང་ཚོས་ཀྱི་བྱས་པ་དེ་ག་དེ་རེད་པ། བྱས་ཤག་དེ་ཡག་པོ་རེད། ཨ་ནི་བྱེད་སྟངས་ཐོག་ལ་འགྲིག་མེད་ན་རེད་པ། ས་གནས་དེ་ལ་ཁྱེད་རང་ཚོའི་དགོངས་གཞི་དེ་རེད་དེ། དེའི་སོབ་ཅིག་བྱས་པ་ཡིན་ན་རེད་པ། བྱས་ནས་ཨ་ནི་ཁོ་རང་ཚོས་སོ་སོ་ཡིད་ཆེས་ཡོད་ན་བོད་སྒོ་ཕྱེ་དགོས་མི་འདུག་ད་རྒྱུན་དུ་དེང་སང་ད་ལྟ་རྒྱ་མི་ཁོ་རང་ཚོ་གཞུང་འགྲོ་སོང་རེད་པ། དྲིལ་བསྒྲགས་འགྲོ་སོང་དེ་ཞེ་པོ་བཏང་ཡོད་ཟེར་བ། ཨ་ནི་འཐབ་ཕྱོགས་གཅིག་གྱུར་འགྲོ་སོང་ག་ཚོད་བཏང་། འཐབ་ཕྱོགས་གཅིག་གྱུར་ལས་འགན་ག་རེ། ད་མང་པོ་ཞེ་པོ་ཡོད་པ། རྒྱལ་སྤྱིའི་ནང་ལ་ད་ཅིག་འདྲ་མ་འདྲ་བཟོ་ཡག་རེད་པ། རྒྱ་མི་སྤྱི་འཐུས་བེད་སྤྱོད་བཏང་ཅིག་བཏང་བ། ད་དེ་ནས་གཙོ་བོ་ད་བོད་སོམ་རེད་པ། བྱས་དུས་ཙང་ད་དེ་ག་ཚོད་འགྲོ་སོང་ད་ག་ཚོད་བཏང་དགོས་རེད་པ། ད་རྒྱལ་བ་རིན་པོ་ཆེས་བཀའ་གནང་བ་ནང་བཞིན་བྱས་འདི་བོད་རྒྱ་ཞི་མོལ་ཐོག་ནས་རེད་པ། མཉམ་གནས་བྱེད་ཡག་བྱེད་མིན་ན། ཁོ་དེ་ག་ཚོད་བྱེད་དགོས་ཡག་མི་འདུག་དོན་དག་ཁོང་ཚོ་སྤོབས་པ་ཆེན་པོ་བྱས་རེད་པ། རྒྱ་མི་རྒྱ་ནག་ཡར་རྒྱས་ཞིག་འགྲོ་བསྡད་ཡོད་རེད་པ། བོད་ནང་འདི་བྱེད་ཀྱི་ཡོད་ན། བོད་པ་འདོད་པ་ཁེངས་ཡོད་ན། ཧོབ་སྐབས་དེ་འདི་བོད་ནང་ལ་ཡར་རྒྱས་ཕྱིན་ཡོད་རེད་པ། ག་ཚོད་དེ་རྩོད་པ་ཁེངས་ཡོད་མ་རེད་པ། བྱས་དུས་ད་དེ་ཕྱིན་པ་དེ་ཕན་ཐོགས་ག་རེ་ཐོགས་མི་འདུག་རེད་པ། ཕན་ཐོགས་ཡོད་པ་ཡིན་ན་ཁོང་ཚོས་འགྲེལ་བཤད་བྱས། ཨ་ནི་གཙོ་བོ་ད་བོད་ནང་ལ་ཡོད་བོད་པ་དེ་གྱིས་གསུང་བསྒྲགས་རེད་པ། བྱས་དུས་ཨ་ནི་དེ་གོ་སྐབས་སྤྲད། ངས་ཞུས་པ་ནང་བཞིན་བྱས། གཅིག་གཉིས་གཅིག་རེད་པ། ཁོང་ཚོ་བསམ་ལ་པན་གཅིག་གཉིས་གཅིག་རང་བཙན་ལབ་མེད་བསམ་དེ་བསམ་ཡོད་ན་རེད་པ། ས་ཡ་དྲུག་ནང་ལ་རེད་པ། ཨ་དེ་ད་ལྟ་དབུ་མའི་ལམ་ང་རས་དུ་བལྟས་བསྡད་ན་ང་ད་རྐུབ་བཀྱག་གཞུང་རྐུབ་བཀྱག་སྒང་བསྡད་བསྡད་པ་ཡིན་ན་བོད་ནང་ལ་ཡིན་ནི། དཔེར་ན་གཙོ་ཆེར་པཎ་ཆེན་རིན་པོ་ཆེ་སྐུ་གོང་མ་ནས་གཙོས་པའི་རེད་པ། ད་ལྟ་ད་ང་རང་བྱས་ན་ཞེ་དྲག་ཆེ་བསྟོད་ཞུ་གི་ཡོད་ལ། ད་ལྟ་དཔེར་ན་འབའ་པ་ཕུན་ཚོགས་དབང་རྒྱལ་ལགས། ཡང་གླིང་རྡོ་རྗེ། ཨ་ནི་སྐུ་ངོ་ང་ཕོད་ཡིན་ནི། དབུ་མའི་ལམ་རེད་པ། རྒྱལ་བ་རིན་པོ་ཆེས་བཏོན་གནང་བ་དེ་ཡང་དག་པ་རེད་མ་གཏོགས་ངས་ཤེས་བྱས་ན། དགོངས་པ་དེ་དང་མ་མཐུན་ཡོད་མ་རེད། བྱས་དུས་ཙང་ད་བོད་ནང་རེད་པ། བསམ་བློ་བཏང་ཡག་ཚོའི་ཐོག་ནས། བྱས་དུས་ཞེ་པོ་རྒྱ་མི་ཁོང་འདྲོག་དགོས་ཡ་མི་འདུག་ད་མི་སྐད་རྒྱག་མཁན་ཡོང་ད་ཡོང་གི་རེད་པ། རང་བཙན་སྐད་རྒྱག་མཁན་ཡོང་གི་རེད། ཁོ་ཐོབ་ཐང་རེད་པ། བྱས་དུས་ད་ཁོ་ཚོས་དེ་སྒོ་ཕྱེ་མ་ནུས་ཡ་དེ། ད་བལ་ཡ་ཞིག་རང་རེད་པ། བསྟན་མ་འོས་པ་ཞིག་དེ་བལ་ཤར་མི་འདུག་ཤེས་ཤེས་མཁན་མེད་པ། དཔེར་ན་ཞིང་ཁུལ་ག་རོ་ཆེན་པོ་ཡོད་པའི་སྐབས་ལ་དཔེར་ན་དེ་རྙོག་དྲ་དེ་ཡི་རྒྱལ་བ་རིན་པོ་ཆེས་བཟོས་པ་རེད། དེ་ནས་ཕར་བོད་ལ་ཕར་མི་བཏང་ཤག་ཅིག་མང་པོ་བཤད་བསྡད་བྱས་པ་དེ་ཚོ་སྐུ་མདུན་ཚགས་ཕྱི་རྒྱལ་ཚགས་པར་རྐྱང་པའི་སྐད་བཏང་རྗེས། རྒྱ་མི་ཁོང་ཚོས་གཞུང་གི་སྐུ་ཚབ་ཚོགས་པ་བཏང་ཤོག་རྡ་རམ་ས་ལའི་ལས་ཁུངས་ཀྱི་ཡིག་འབུལ་དེ་ཚང་མ་ལྟོས། རེད་པ། སྐུ་ཡིག་ཚང་ནས་བྱས་བདེ་སྲུང་ཚང་མ་ལྟོས། ང་ཚོས་ག་རེ་བྱེད་འདུག་ཁོང་ཚོས་གསལ་པོ་ཤེས་ན་ཡག་པོ་གསུངས་པ། དེ་ད་ག་ཆབ་སྲིད་བཀའ་མོལ་མ་རེད་པ། དཔེར་ན་ངར་བྱས་ནས་རེད་པ། བདེ་སྲུང་བཀའ་བློན་ཐེངས་རིང་ཐག་ཆོད་བྱས་རེད་པ། བདེ་སྲུང་དཔེར་ན་ཕྱི་འབྲེལ་རེད་པ། ཁོ་ཆབ་སྲིད་ལས་ཁུངས་རེད་པ། དཔེར་ན་ཕྱི་འབྲེལ་ལས་ཁུངས་ནང་ལ་ཡོང་རེད་པ། ང་ཚོས་རྒྱལ་སྤྱིའི་ནང་བཤད་བཞག་ཅིག་ད་རེད་པ། རྒྱ་མི་ཁོང་བཤད་བཞག་ཅིག་ང་ཚོས་དེ་རྒྱབ་དེ་མ་འདྲ་བྱེད་ཀྱི་མེད་པ། དབུ་མའི་ལམ་ཁོ་རང་རེད་མ་གཏོགས་རེད་པ། ནི་གཙོ་ཆེ་མེད། རྒྱལ་བ་རིན་པོ་ཆེ་ཡིན་ན་ནི་ད་རྒྱ་མིར་གང་བཀའ་གནང་བ་ད་རྒྱལ་སྤྱིའི་དབུ་ཁྲིད་ད་ང་རྒན་དེབ་ནང་ལ་ད་ཆིབས་ཞབས་བཅར་ཡ་མང་པོ་གསུངས་པ། ག་དུས་ཡིན་ནི། འགྲེལ་བཤད་གནང་པའི་སྐབས་ངའི་ལངས་ཕྱོགས་དེ་ཡིན། གཉིས་པའི་རེད། ཕན་ཐོགས་ཡོད་རེད། དེ་དངོས་ཡོད་གནས་ཚུལ་རེད་པ། དཔེར་ན་ང་ཚོའི་ཡི་གེ་ཕའིལ་ནང་བལྟས་པ་ད་རྣམ་པ་ཚོ་ཆ་གནང་ཤེས་རེད་པ། མི་ཞིག་ཡོང་རྗེས་ཕྱི་འབྲེལ་ལས་ཁུངས་ཡི་གེ་ཕའིལ་ནང་ལ་འོ་ད་ང་ཚོ་བཤད་བསྡད་དེ་ད་དབུ་མའི་ལམ་བྱས་དེ་བྱེད་པ་ད་ང་ཚོས་བྱས་དེ་ད་རང་བཙན་བྱེད་ཡོད་ཟེར་ན་མ་ལན་རེད་པ། མི་མང་ལ་སློབ་གསོ་སྤྲད་ཡ་རེད། དེ་བ་ལས་གཞི་རྩ་མེད་བྱས་པ་བོད་ནང་དུ་བ་ཅིག་དྲིལ་བསྒྲགས་བྱས་དེ་ཅེས་མེད་པ་ཁོ་དངོས་གནས་ཚུལ་རེད་པ། བྱས་དུས་དེ་ཁོ་རང་ཚོའི་གི་དེ་སྐབས་ཡག་དང་དེ་རེད་མ་གཏོགས་ཁོ། བྱས་དུས་ང་ལ་བྱས་ན་ནི་ཁོ་བདེན་པ་གསལ་ཐག་གསལ་རེད་པ། ད་ད་ལྟའི་སྐབས་ད་དཀའ་ངལ་རེད། ཕྱི་རྒྱལ་ཚགས་པར་རྒྱག་འགྲོ་མ་ཐུབ། ད་དེ་བོད་གནས་ཚུལ་ཤེས་དགོས་པ་ད་དངོས་མཐོང་ནས་བྱས་དུས་ད་ཡང་ཚགས་པར་བརྒྱུད་ལམ་ནང་ལ་ཕ་གིར་མི་མ་ཕྱིན་མིན་ན་རེད་པ། ཡང་ང་ཚོས་བཤད་བཞག་གཅིག་པོ་ཡང་ཁོ་ཚོས་ཚགས་པར་ནང་རྟག་པར་བྲིས་མི་འདུག་ད་གསར་འགྱུར་བརྒྱུད་ལམ་ནང་ལ་ཁོ་དེང་སང་བོད་དེ་སླེབས་ཐུབ་ཡ་དེ་རེད་པ། ད་ཕྱི་འབྲེལ་ལས་ཁུངས་བྱས་ན་སྐུ་ངལ་བསྟན་ཏེ་ངས་ཐེབས་ཧ་གོ་འདུག་ཁོ་ཡིན་མིན་ན་སྤྱི་བཏང་ད་ལྟ་འདི་གང་ཕྱིན་མིན་ན་རེད་པ། ཁོ་ད་ལྟ་དུས་ཚོད་ད་ལྟའི་སྐབས་གནས་སྐབས་ཅིག་རེད་པ། ད་འདི་ག་ཤུགས་རྒྱབ་ཡིན་ན་ག་ཚོད་ད་ལྟ་ཤུགས་སྐྱོན་ཞེ་པོ་ཅིག་རེད་པ། སྒོ་ཕྱེ་དགོས་འདུག་རེད་པ། ཚགས་པར་རྒྱག་མཁན་བཏང་དགོས་འདུག་མཉམ་འབྲེལ་རྒྱལ་ཚོགས་སྐུ་ཚབ་ཕེབས་དགོས་འདུག་ཟེར་བ་དེ། ད་ལྟ་རྒྱལ་ཁབ་སོ་སོའི་མི་གྲོས་ཚོགས་ཁང་ནས་གྲོས་ཆོད་ཞུ་བཞག་ཡག་པོ་བཞག་འདུག་ད་ལྟ་ཉེ་ཆར་ད་ཁ་སང་ཉིན་མ་རེད། ད་ལྟ་ཁེ་ན་ཌ House of Commons གི་གྲོས་ཡག་པོ་བཞག་འདུག་ད་ཨ་རི་དེ་བ་ཡོད་རེད་པ། དེ་གས་དེ་བེད་སྤྱོད་བཏང་ནས། ད་ཁྱེད་རང་ཚོ་དེ་སྐབས་ཡག་མེད་ན་རེད་པ། སྒོ་ཕྱེ་བསྟན་དུ་སོང་བ་ན་དེ་ང་ཚོའི་གི་རྒྱུ་ཆ་ཁོ་ཡོད་བསམ། ང་བཀའ་བློན་བྱེད་པའི་སྐབས་ཅིག་ལ་ཕྱི་རྒྱལ་དེ་བ་བྱེད་པའི་ཕལ་ཆེར་སི་ཀེན་ཌི་ནེ་ཝི་ཡན་དེ་བྱེད་མི་ཅིག་ཚགས་པར་ཀྱང་ཁ་ཤས་ཤིག་ཐུག་བྱས་ནི་གེ་ད་བོད་ནང་ཁ་ཚགས་པར་ཀྱང་ཅིག་ཟ་རྒྱུ་ཕལ་ཆེར་དེ་ན་བྲིས་བྲིས་ཡོད་ཅིག་ག་ས་ས། ང་ལ་ཡ་མི་ཤི་བ་ཁ་ཤས་ཅིག་སྲོག་མི་བོད་ནང་མི་སྲོག་ཕྱིན་པ་ཁ་ཤས་ཅིག་ང་ལ་ཡ་བསྟན་དང་། ཁྲག་འདི་ཐོན་པ་ཅིག་བསྟན་དང་། ངས་སང་ཉིན་ངའི་ཚགས་པར་ནང་ལ་ཧེཌ་ལའིན་ངས་བྲིས་ཡ་ཁས་ལེན་བྱས་པ་ཟེར་འདུག་ང་ཚོའི་དབུ་མའི་ལམ་དང་ཅིག་ཟེར་ཁོ་གང་ཚང་ཉོབ་འདྲ་ཁ་ཤས། ལགས་རེད། སྐུ་ངོ་ཆིབས་ཞབས་དང་དེ་འདྲ་མང་པོ་དཔེ་བཅར་ཡོད་རེད། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་ནང་ལ་ཡིན་ནའི་རེད། ཡོ་རོབ་ཁུལ་ལ་ཡིན་ནའི་རེད། ད་ཅིག་ཆིབས་མཛད་འཕྲིན་ཆེ་བའི་སྒང་དེ་ལ་སྐུ་ངོ་ཕྱག་ལས་གནང་བཞུགས་ར། ཨ་ནི་དེ་དུས་ཆིབས་ཞབས་ལ་བཅར་ཡོད་རེད། སྐུ་ངོ་གི་སྐབས་དེ་དུས་སྐབས་སུ་ང་ཚོ་ད་ལུང་པ་འདི་ཚོའི་ནང་ལོགས་དང་གླིང་ཕྲན་འདི་ཚོའི་ནང་ལོགས་ལ་ཡོད་པའི་ང་ཚོ་བོད་དོན་རྒྱབ་སྐྱོར་བ་མང་པོ་ཅིག་ཤུགས་ཆེན་པོ་རྒྱབ་སྐྱོར་གནང་བསྡད་མཁན་མང་པོ་ཅིག་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་ལས་གནང་སྟངས་རེད། སྐུ་ཐུགས་དགོངས་གཞི་རེད། ཨ་ནི་ཕུགས་རྒྱང་རིང་པའི་ཅིག་ག་རེ་ཟ་ང་ཚོ་ད་བི་ཞན་ཟེར་བ་རེད་བ། དེ་འདྲས་རེད། ཨ་ནི་ཅིག་ཨ་ནི་བོད་ནང་གི་གནས་སྟངས་རེད། བོད་མི་རེད། ད་དེ་ཚོ་མཐོང་རྗེས་ད་ཁོང་ཚོས་རྒྱབ་སྐྱོར་བྱེད་ཡ་ཞིག་ཡོད་རེད་བ། དེ་ཚོ་ལ་ཡི་རང་དང་ཅིག་བསྔགས་བརྗོད་དང་དེ་འདྲས་ཤུགས་ཆེན་པོ་ཡོད། ད་ལྟའི་ཆ་ལ་ད་ང་ཚོ་ད་སྐུ་ངོ་འདྲ་བོ་ཡིན་ན་ལོ་མང་པོ་ཞིག་རིང་ག་ལ་དེ་ཚོ་མང་པོ་ཞིག་གཟིགས་བཞུགས་ཡོད་རེད། བོད་ཀྱི་སྤྱི་ཡོངས་ཀྱི་ཐོག་ནས་རྒྱལ་སྤྱིའི་གི་གནས་བབ་ཐོག་ལ་ཡིན་ན་བོད་དོན་གྱི་བོད་དོན་ཐད་ལ་ད་ཅིག་འགྱུར་བ་ག་འདྲས་ཤིག་འགྲོ་གི་འདུག་དེ་འདྲའི་ཐོག་ལ་དཔེ་ད་ཅིག་གཟིགས་པ་ཞུ་དགོས་རེད། དུས་རྟག་ཏུ་ད་ཐུགས་སྣང་གནང་བསྡད་མཁན་ཅིག་རེད། ད་ལྟའི་ཆ་ལ་ད་ང་ཚོ་ལ་བོད་དོན་ལ་རྒྱབ་སྐྱོར་གནང་མཁན་གྱི་གནས་བབ་ཡིན་ནའི་རེད། ཨ་ནི་རྩ་བའི་ཁོ་རང་གི་བོད་དོན་འཐབ་རྩོད་ཀྱི་གནས་བབ་དེ་ག་འདྲ་འདྲ་བོ་ཅིག་ལ་སླེབས་པ་གཟིགས་ཀྱི་འདུག་སྐུ་ངོ། དེ་དྲི་བ་ལབ་དེ་གལ་ཆེན་པོ་ཞིག་རེད་ཤག་ག་རེ་བསམ་ན་བྱས་ན་རེད་བ། ད་ད་ལྟ་གོང་ཞུས་པ་ནང་བཞིན་ད་ལྟ་བར་དུ་རེད་བ། 70 ཐོན་ཐང་ནས་བྱས་ད་བོད་དོན་རྒྱབ་སྐྱོར་ཤུགས་ཆེ་ཆེ་ཆེ་འགྲོ་དེ་ད་གཙོ་བོ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་དང་མཛད་སྤྱོད་དང་ཨ་ནི་རེད་བ། སྲིད་བྱུས་ཁོ་བྱུང་བསྡད་རོགས་གཅིག་དེ། གཉིས་དེ་ད་བོད་ནང་གི་རེད་བ། བོད་ནང་ལ་རྒྱ་མིས་ག་ཚད་ཅིག་མགོ་སྐོར་བཏང་ཡ་དང་ཅིག་དྲིལ་བསྒྲགས་ཡོང་ཡ། རྒྱལ་སྤྱིའི་མགོ་སྐོར་བཏང་ཆོག་མིན་ནི་མི་མང་ད་ལྟའི་དེ་རེད་བ། ཁ་ཆེ་དེ་འདྲས་ཀྱི་ད་ནུས་པ་རེད་བ། ད་གསུམ་པ་དེ་ཁ་ཆེ་དེ་གས་ཡོད་དུས་ཙ་ནས་ཨ་ནི་རྒྱལ་སྤྱིའི་ནང་ལ་ཡིན་ནི་ང་ཚོ་རྟག་པར་སྐུ་མདུན་གྱི་བཀའ་ལ་ཨེན་ཊི་ཅའི་ན་མ་རེད། ཨེན་ཊི་ཅའི་ནིས་མ་རེད། དེ་དངོས་གནས་ཅིག་རེད་བ། བདེན་པའི་འཐབ་རྩོད་རེད་མ་གཏོགས་རེད་བ། རྒྱ་མི་རིགས་མ་དགའ་བྱས་ནས། དཔེར་ན་ང་ཚོ་རྒྱ་མི་རིགས་ལ་ཁེ་ཁེ་ཡོད་མ་རེད་བ། རྒྱ་ནག་གཞུང་སྲིད་ཇུས་རེད་བ། དམར་མི་གཞུང་སྲིད་ཇུས་དེ་རེད་བ། ཨ་ནི་བདེན་པའི་འཐབ་རྩོད་དེ་འདྲ་སོང་དུས་ཙ་ནས་ད་འཛམ་བུ་གླིང་བལྟས་བསྡད་ན་རྒྱ་མི་ད་ཚིག་འོག་རེད་བ། ཨེན་ཊི་ཅའི་ན་རེད་བ། ཨ་ནི་རྒྱལ་སྤྱིའི་གི་ཨེན་ཊི་ཅའི་ན་ཕོར་སེ་སི་རེད་བ། ཨིམ་པེ་རི་ཡ་ལིསི་ཕོར་སེ་སི་དེ་མཉམ་དུ་ད་བྱས་པ་ཡིན་ན་རེད་བ། དངོས་ཡོད་གནས་ཚུལ་བལྟས་ན་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ངས་ཞུ་ཡ་དེ་ཡིན། བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཡོང་སྟངས་དེ་ཞིབ་ཚགས་པོ་བལྟས་པ་ཡིན་ན་རེད་བ། བོད་རྒྱལ་ཁབ་སོ་སོས་བྱས་ཤག་ག་གེ་ཡོད་མ་རེད། དོན་དག་རྒྱལ་ཁབ་སོ་སོ་མང་ཆེ་ན་རེད་བ། དཔེར་ན་ཨ་རི་གཙོས་པའི་དང་པོ་ཨ་རི་གཞུང་འབུད་རྒྱག་རྒྱག་མཁན་དེ་མི་མང་རྒྱབ་བསྡད་རེད་བ། དམངས་གཙོ་སོང་ཙང་ནས་མི་མང་ནང་ལ་བསམ་ཚུལ་ཤུགས་ཆེན་པོ་ཡོད་ན་རེད་བ། ཁོ་འོས་ཐོབ་དགོས་རེད་བ། མང་པོ་ཅིག་ཨ་ཕའི་ཁ་ཤས་རང་སོ་སོ་སྒེར་གྱི་ཐུགས་སྣང་ཆེན་པོ་བྱས་གནང་མང་པོ་ཡོད་རེད་བ། བྱས་དུས་མི་མང་འོས་ཐོབ་དགོས་དུས་ད་མི་མང་ནང་ལ་དེ་ཅིག་ཁྱེད་བོད་དོན་ཐོག་ག་རེ་བསམ་གྱི་ཡོད་ཅིག་ཅིག་ཟེར་འོས་ཤོག་ཐོབ་པའི་ཆེད་ལ་བྱས་ཤག་རེད་བ། དེ་མང་ཚོགས་ཀྱི་ལས་འགུལ་རེད་བ། ད་དེ་འདྲའི་བྱས་ཙང་ད་ང་ཚོ་ཁོ་ནུས་པ་སླེབས་བསྡད་རེད་བ། བྱས་དུས་ཅིག་ཁོ་རྒྱ་མི་རང་མི་རིགས་མ་དགའ་དང་དེ་མེད་དུས་ཙང་ནས་ཁོ་བརྟན་པོ་ཆགས་བསྡད་ཡོད་རེད་བསམ། ད་ལྟ་ཡིན་ནའི་རེད་བ། ཁོ་བརྟན་པོ་བྱས་འགྲོ་བསྡད་ཡོད་རེད་བ། བྱས་དུས་ཅིག་ད་ཁ་ཤས་དེ་དགོངས་ཀྱི་འདུག་ཨང་། ཁ་ཤས་ད་རྒྱལ་བ་རིན་པོ་ཆེ་ཟེར་མཁན་ཐད་ཀར་བཞེས་པའི་སྐབས་རེད་བ། ད་དངོས་ཡོད་གནས་ཚུལ་ལ་འཛམ་བུ་གླིང་ག་པར་ཆོས་བསྣམས་ནས་རེད་བ། བོད་མིའི་དབུ་ཁྲིད་གཅིག་པོ་མ་རེད། བོད་ཆོས་རེད་བ། དཔེར་ན་ཡེ་ཤུའི་ལུང་པ་ཚོ་ལ་ནི་ལོ་ལྟར་རེ་བཞིན་སྡོད་པ། པབ་ལིག་ཨོ་པི་ནི་ཡན་སྡོད་ཆོག་པ། ཡེ་ཤུའི་དཔེར་ན་འཇར་མ་ནི་སོགས་ཀྱི་ནི་པོབ་དང་རེད་བ། དེ་ཚོ་ལ་སྐུ་མདུན་མཚན་མཐོ་ཡོད་པ། བྱས་དུས་ཙང་ད་དེ་ཁོ་རྒྱལ་བ་རིན་པོ་ཆེ་དེ་སོང་དུས་ཙང་ད་ཡང་ཁ་ཤས་ཀྱི་དགོངས་པ་ལ་དེ་འདུག་ཨང་། ཁ་སོ་ཅིག་འཐུས་ཚབ་ཡོང་དཔེར་ན་ཆ་བཞག་2011ལོར་གོང་ས་མཆོག་རེད་བ། སྐུ་དབང་ད་ཆ་ཚང་མ་མི་མང་འོས་བསྡུ་བྱས་པའི་སྲིད་སྐྱོང་རྩིས་སྤྲད་པ་ཡིན། ད་ང་ཆབ་སྲིད་ཀྱི་རེད་བ་ལས་འགན་མེད་སོང་དུས་ཙང་ནས་དེ་དུས་ཙང་ནས་དཔེར་ན་ད་མི་མང་ནང་ལ་ད་རྒྱལ་བ་རིན་པོ་ཆེ་དེ་མ་གནང་བས་ན་གཅིག་ནས་གཅིག་བསམ་བློ་ཆུང་ཆུང་བཏང་བས་ན་སྒྲིག་འཛུགས་འདི་བསམ་སྐུ་མདུན་མཚན་རེད་བ། ང་ཚོས་ད་ལྟ་དེ་ལས་ཁ་སང་Central Tibetan Administration of His Holiness the Dalai Lama, Bureau of His Holiness ཚང་མ་of His Holiness ད་of His Holiness མེད་ན་རེད་བ། ཨ་ནི་ད་དེ་ངོས་ལེན་བྱེད་ཀྱི་རེད་མ་རེད་བ། Central Tibetan Administration ཟེར་དེ་ངོས་ལེན་བྱེད་ཀྱི་རེད་མ་རེད། རྒྱ་གར་གཞུང་ཡིན་ནི་རེད་བ། དོགས་པ་ཡོང་ང་ཚོ་རེད་བ། དེ་འདྲ་བྱེད་དུས་ཙ་ནས་མང་པོ་ཅིག་ངས་ཧ་གོ་གི་འདུག་མི་མང་ནང་ལ་ཐུགས་འཚབ་ཞེ་དྲག་བྱུང་ཡོད་རེད་བསམ་འདུག་ད་ལྟ་དེ་སྐབས་ཙམ་ང་ཚོ་བཀའ་བློན་བཞི་པའི་འོས་ནང་ཕྱིན་ཏེ་ཁ་ཚ་འགྲན་བསྡུར་བྱས་པ་དེ་ཚོ་ནི་སེམས་ནང་ལ་ད་དེ་འགན་འབྱོར་བ་ད་སྐུ་མདུན་མཚན་གནས་ཙམ་མེད་པ་ཆགས་སོང་། ག་རེ་བྱེད་བསམ་དགོས་པ་ད་དངོས་ཡོད་གནས་ཚུལ་ཐོག་ནས་རེད་བ། སྐུ་མདུན་དེ་དེ་ག་གནང་གསལ་བསྒྲགས་གནང་ཚར་བའི་རྗེས་ལ་ཨ་ནི་སྐབས་དེའི་སྲིད་སྐྱོང་བློ་བཟང་སེང་གེ་ལགས་རེད་བ། ལྡི་ལི་ནས་ཕེབས་པའི་ཕྱི་སྲིད་ལས་ཁུངས། ཁྱེད་རང་སྐུ་མདུན་སྐུ་ཚབ་མ་རེད་ཟེར་གྱི་མ་རེད་པ། ག་ཅེ་བོད་མིས་འོས་འདེམས་བྱས་པའི་སྐུ་ཚབ་ངོས་ལེན་བྱས་རེད་བ། སྐུ་མདུན་ད་མེད་པ་ཆགས་བསྡད་རེད་བ། ག་ཅེ་ད་ཨ་རི་ཕེབས་པ་ཡིན་ན་རེད་བ། ཨ་ནི་ཡུ་རོབ་ག་པར་ཕེབས་པ་ཡིན་ན་རེད་བ། ནམ་རྒྱུན་མཇལ་ཡ་རེད་བ། ཕྱི་སྲིད་ལས་ཁུངས་སྲིད་འཛིན་ལས་ཁུངས་དུ་བ་མི་མཇལ་གྲོས་ཚོགས་ཀྱི་ཡིན་དེ་རེད་བ། འོ་རེད་ཚང་མ་སྔ་མོ་སྐུ་མདུན་མཚན་བཞེས་པ་ནང་བཞིན་ཕྱིན་བསྡད་སོང་། ད་ཡང་སྐབས་དེར་ང་དེ་ལོ་ཆུང་དེ་སྤྱི་བཏང་དེ་སྤྱི་ཚོགས་ལ་ང་དེ་ཞེ་དྲག་འབྲེལ་བ་མེད། ད་ག་ཚོད་དེ་ཁ་ཤས་གསུངས་ཞུས་ཙང་ད་བློ་སེང་ལགས་ད་Harvard educated རེད་བ། ཨ་ནི་ཁོ་རང་ཅིག་འབྲེལ་བ་གནང་སྟངས་དང་དེ་འདྲས་བྱས་བྱས་ཡིད་འཕྲོག་ནས་ཨ་ནི་ཡོང་བསྡད་ཡོད་རེད། ད་དེ་འདྲ་ཅིག་མེད་པ་ཅིག་སྐབས་འཁེལ་བ་རེད་བ། ད་ཡང་དབུ་ཁྲིད་བྱེད་ཙང་ཨ་ནི་ཡང་དེ་ལ་ཡང་ཕོ་ཅོག་དེ་ནས་རེད་བ། ངོས་འཛིན་བྱེད་སྟངས་དང་ག་འདྲས་ཡོང་བཤད་བསྡད་ཡོད་འདུག་བ། ད་ད་ལྟའི་དེ་ལས་ཐོག་སྤེན་པ་ཚེ་རིང་ལགས་རེད་བ། སྤེན་པ་ཚེ་རིང་ལགས་བཀའ་བློན་ཁྲི་པའི་འོས་ཐོབ་གནང་དུས་ང་ད་རྒན་ད་ལྟ་བ་དེ་དེ་ཚོ་ག་པར་ཕེབས་པ་ཡིན་ནའི་རེད་བ། མི་གཅིག་གིས་ཁྱེད་རང་གཞུང་རེད་བ། ཁྱེད་རང་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་མ་རེད། བྱས་ཙང་ང་ཚོ་རྒྱལ་བ་རིན་པོ་ཆེ་དེ་མ་གཏོགས་དེ་བོད་པའི་སྐོར་དེ་ང་ཚོས་ཐད་ཀར་འདི་བྱས་འགྲིག་པ་དེ་མ་ཚད་རེད་བ། ད་དུང་མང་ཚང་མས་ཀྱི་བོད་མིའི་འོས་བསྡུ་བྱས་པའི་ད་དམངས་གཙོ་ཟེར་དེ་དེ་དག་འཛམ་བུ་གླིང་ནང་ད་མི་གལ་ཆེན་བརྩི་བ་རེད། ད་དཔེར་ན་ཉིན་མ་ཁ་ཤས་རྗེས་བརྩི་བ་ཅིག་དེ་ཡིན་ཟེར་བ། ཨ་རིའི་དམངས་གཙོའི་གི་ད་ལྟ་དེ་བ་འོ་དེ་དེ་བ་གཟེངས་རྟགས་ཕུལ་ཡ་རེད་བ། བྱས་དུས་ད་དེ་ཁོ་བྱས་དུས་ང་ཚོ་དེ་ནུས་པ་ཅིག་ཡོད་རེད་བ། ད་དངོས་ཡོད་གནས་ཚུལ་རེད་པ། ད་རྒྱལ་བ་རིན་པོ་ཆེ་ཐུགས་འགན་མ་བཞེས་པའི་དུས་ཕྱིན་པ་རེད་བ། ཉིན་མ་གཅིག་རྒྱལ་བ་རིན་པོ་ཆེ་མེད་པ་ཅིག་དུས་ཚོད་ཡོང་ཡ་རེད་བ། ད་དེའི་སྐབས་ལ་ག་འདྲ་བྱུང་ཟེར་ཟེར་ད་ད་ལྟའི་གནས་སྟངས་བལྟས་པ་ཡིན་ན་རེད་བ། ད་ཡིན་ནའི་ཅིག་ཕྱག་ལས་གནང་མཁན་ཚོ་གི་སྲིད་ཇུས་ཡོད་རེད་བ། ད་ཧོབ་ཁ་ལས་པའི་ང་ཚོ་རང་བཙན་རྩོད་ཡིན་ཅིག་གསུངས་པ་ང་སྒེར་བྱས་ནས་རེད་བ། ཡང་ཏོག་ཙམ་རེད་བ། འབྲེལ་བ་དེ་ཚོ་ངོས་འཛིན་བྱེད་ཡ་ཡོད་པ། དེ་འདྲ་འགྲོ་སྲིད་རེད་བ། ད་ད་ལྟའི་ཅིག་རྩ་བའི་དབུ་མའི་ལམ་སྲིད་ཇུས་དེ་གཉིས་ཕན་ཆོག་པ། ད་རྒྱལ་སྤྱིའི་ནང་ལ་ནས་རྒྱ་མི་རིགས་ནས་ཐ་མ་ཐ་མ་རྒྱ་མི་ཚོ་སྐད་བཤད་པ། ད་ལྟ་ཞི་ཅིན་ཕིང་གིས་མགོ་ཟིམ་བསྡད་ཡོད་དེ་རེད་བ། ཅིག་ཁྲག་འོར་གནང་བྱས་ཅིག་གསུངས་ཞུ་བ་དེ། གོ་སྒྲིག་འགྱུར་འགྲོ་ཡ་རེད་བ། དེ་འདྲ་ཅིག་སྐབས་སླེབས་པ་ཡིན་ན་རེད་བ། དབུ་མའི་ལམ་དེ་གཉིས་མོས་ཤོར་བ། ཁོ་ངས་གི་ནི་ཁོ་ཁ་ཡོད་ལག་ཡོད་ཆགས་ཤོས་དེ་ཡོད་རེད་བསམ། དཔེར་ན་རང་བཙན་རྩོད་གནང་རྩོད་པའི་ང་ནི་ག་དུས་ཡིན་ནའི་ཁོང་ཚོ་ལ་ཡང་གུས་འདུད་ཞུ་གི་ཡོད། ཐོབ་ཐང་རེད་རེད་བ། དེ་རྩོད་པ་བཅས་མེད། གང་ཅི་བོད་ཁོ་སེམས་ཤུགས་རང་རེད་མི་འདུག་རེད་བ། ད་ཡིན་ནའི་ཁོ་དངོས་ཡོད་གནས་ཚུལ་མཐུན་པ་རེད་བ། ཁ་ཡོད་ལག་ཡོད་ཚེ་ང་ཚོ་དགོས་ཡ་གང་ཡིན་རེད་བ། དེ་ཡོང་ཡ་ལ་རྒྱ་མི་མཉམ་དུ་སྐད་ཆ་མ་བཤད་པ་ཡིན་ན་རེད་བ། ད་ང་ཚོ་ཨ་ནི་དམག་རྒྱག་དགོས་རེད། ཁ་ཤས་ད་རྒྱ་ནག་འཐོར་འགྲོ་ཡ་ཟེར་ནས་གསུངས་འདུག་དཔེར་ན་ང་རང་བྱས་ན་ནི། རྒྱ་ནག་རྒྱལ་ཁབ་ཆེན་པོ་དེ་ད་འཐོར་ཡ་དེ་ད་ཧ་ལམ་ད་ཅིག་ཞེ་པོ་ཅིག་རེད་བ། འབྱུང་བའི་ད་གནོད་སྐྱོན་ཞེ་པོ་འདྲ་བྱུང་རེད་བ། མུ་གེ་འདྲ་ཞེ་པོ་བྱུང་རྩ་ནས་ཡོད་མ་རེད། ད་ཆ་ང་ཚོ་དགོས་ཡ་དམིགས་ཡུལ་དེ་དེ་རེད་བ། དེ་བྱུང་བ་ཡིན་ན་ད་ལྟ་སྟོན་བྱས་ན་བེག་རེད་བ། ཁོང་ཚོ་ལ་འགྱིག་ཚོར་སྤྲད་བཞག་དེ་རེད་བ། དེ་ཡོད་པ་ན་ང་ཚོ་ལས་ད་ཁེ་བས་དེ་བྱུང་བ་ཡིན་ན་ང་ཚོ་འགྲིག་བསྡད་ཡོད་རེད་བསམ་པ་རེད་བ། ཆོས་རིག་གཞུང་མི་རིགས་སྲུང་སྐྱོབ་བྱས་ཁོར་ཡུག་བྱས་རེད་བ། རྒྱ་མི་ཁོང་ཚོ་ལ་ཕན་བསྡད་རེད་བ། ཁ་ཆེ་རྙོག་དྲ་མེད་པ། རྒྱ་གར་ཕྱིན་ནས་རེད་བ། ས་མཚམས་རྩོད་པ་དེ་ཁེ་ང་ཚོ་བོད་པ་དེ་ས་མཚམས་དུ་བསྡད་ནས་རྒྱ་གར་ནང་ལ་ཁེ་བྱེད་ཀྱི་མ་རེད་ཁོ། ཁོ་ཡང་མི་རྒྱ་མིའི་ཕྱོགས་གཏོགས་བྱས་ནས་ཁེ་མ་རེད་ཁོ། རང་བཞིན་གྱི་ཁོ་ཆོས་དང་རིག་གཞུང་འབྲེལ་བ་ཡོད་པ་ཚང་མ་སྐྱིད་པོ་བྱུང་ས་རེད་བ། ཁ་ཆེ་སྐུ་མདུན་གྱི་ད་ལྟ་ཞི་བའི་དོན་ཚན་ལྔ་བཏོན་གནང་བ་དེ་Zone of Peace རེད་བ། Zone of Peace། Peace མ་ཚད་སྐུ་མདུན་དེ་ན་Zone of Ahimsa གསུངས་རེད་བ། Zone of Peace ཟེར་སྔ་མོ་དེ་ཐག་གཅོད་གནང་པའི་སྐབས་ལ་ཚིག་དེ་ག་གོ་བསྡུར་མང་པོ་བྱུང་རུང་ང་ཚོ་གར་བཀའ་གནང་ད་སྐུ་མདུན་དགོངས་གཞི་དེ་རེད་བ། བཀའ་ཆད་ཞི་བདེ་གླིང་ཕྲན་ཅིག་རེད་བ། བར་དུ་དེ་རྒྱ་མི་མཉམ་དུ་ཁ་ཁ་མ་བྱས་པའི་ཐོག་ནས་རེད་བ། གཉིས་ཀ་ཕན་ཡོད་པ་ད་བོད་དེ་བྱེད་དུས་ཙམ་ནས་དང་པོ་དེ་བ་ཚིག་Zone of Peace ཟེར་དེ་འགྲོ་བསྡད་ཡོད་པ། གཞུག་ལ་ཡང་སྐུ་མདུན་ཡང་དགོངས་སྐོར་ཞུས་ཅིག་མང་པོ་བྱས་ནས་Zone of Peace ཟེར་དེ་ས་ཆ་མང་པོ་འདུག་ཨ། Zone of Peace མང་པོ་ཡོད་རེད་རྒྱལ་སྤྱི་ནང་ལ། དེ་ཚོ་ཡང་ཆབ་སྲིད་རྩོད་པ་རྒྱག་ཡ་བཟོ་ཞིག་རེད་ལོ། བྱེད་དུས་ཙམ་ནས་ད་Zone of Ahimsa ཟེར་དུས་ཙམ་ནས་ད་དངོས་གནས་རང་གནས་ཞི་བདེ་འཚེ་བ་མེད་པའི་ཞི་བདེ། ཨ་ནི་གྷན་དྷི་གི་རེད་བ། ཨ་ནི་ཕར་བསྡད་པ་ནི་ནང་པའི་སངས་རྒྱས་ཀྱི་རེད་བ། སངས་རྒྱས་ཀྱི་ད་དགོངས་གཞི་གཙོ་བོ་དེ་རེད་བ། ཁ་ཆེ། བྱེད་དུས་ང་ཚོས་དེ་སྐུ་མདུན་གསུང་འཕྲིན་ནང་ལ་Zone of Peace གསུངས་ཡོད་མ་རེད་བ། Zone of Ahimsa། དེ་བྱེད་དུས་ད་ནི་ཕུགས་ལ་ཡ་ཆེ་ད་དབུ་མའི་ལམ་དེ་ཕྱིན་མིན་ན་ངར་བྱེད་ནི་རེད་བ། ད་ནི་ངའི་ད་མི་ཐོག་ལ་ད་ཁག་པོ་རེད། ག་ཚོད་ཤེས་ཀྱི་མི་ཁོ་ཚོ་ཁྲག་ཤུགས་ཆེ་དོ། ཕུགས་རྒྱང་རིང་པོར་ངས་དེ་ཐག་རིང་པོ་འགྲོ་ཡ་ཡོད་རེད་བསམ། ལགས་རེད། ད་སྐུ་ངོ་ད་ལན་ང་ཚོའི་གི་ལས་རིམ་འདི་བགྲེས་པོའི་སྙིང་གཏམ་གྱི་ལས་རིམ་བྱས་རྗེས་ད་ད་ལྟ་ང་རང་ཚོ་གི་ཨ་ནི་སྲི་ཞུའི་ལས་བྱེད་སྒྲུབ་གནང་མཁན་གྱི་ཨ་ནི་ལས་བྱེད་ད་ལས་བྱེད་ཟུར་པ་ཨ་ནི་ལས་བྱེད་བསླབ་པ་རྒན་པ་ཚོ་གི་ངོས་ནས་ཨ་ནི་སོ་སོའི་སྐུ་ཚེའི་མྱོང་བ་རེད། ལྷག་པར་དུ་སྐབས་དེ་དུས་ཀྱི་གནས་སྟངས་རེད། བོད་པའི་བོད་འཐབ་རྩོད་ག་འདྲས་གནང་གི་ཡོད་མེད་དང་། དེ་དུས་ག་འདྲས་གནས་སྟངས་ག་འདྲས་ཅིག་གི་འོག་ལ་ཕྱག་ལས་ག་འདྲས་གནང་ཡིན། སྐུ་ལས་ག་འདྲས་བསྐྱོན་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་འོག་ལ་མང་ཚོགས་ཀྱི་གནས་སྟངས་ག་འདྲས་ཡོད་རེད། ཨ་ནི་ད་དེ་འདྲས་ཀྱི་མྱོང་བ་བྱས། ཨ་ནི་འདིའི་སྒང་ལ་ཡ་ཨ་ནི་མཐའ་སྡོམ་དེ་ལ་ད་ད་ལྟ་ང་ཚོ་རྒྱ་ཆེ་གཟིགས་མོ་བ་རེད། ལྷག་པར་དུ་གཞོན་སྐྱེས་མང་པོ་ཡོད་རེད། དེའི་ནང་ནས་ད་ཅིག་སྲི་ཞུ་སྒྲུབ་མཁན་ད་མང་པོ་ཞིག་རེད། དེའི་ནང་ནས་ཨ་ནི་གཞོན་སྐྱེས་མང་པོ་ཞེ་ཅིག་ཡོད་དུས་ཨ་ནི་ཁོང་རྣམ་པ་ལ་སྐུ་ངོ་ངོས་ནས་ཨ་ནི་ལམ་སྟོན་ཚིག་ཁ་ཤས། ད་ངས་གི་ནི་ཁ་སང་ད་ང་ཚོ་བོད་ལས་བྱེད་ཚོ་འཛོམས་ཚེ་ནང་ཁུལ་བཀའ་མོལ་ཞུ་རང་ཞུ་བས། ད་ང་ཚོའི་སྐབས་ལ་གང་ཐུབ་ཐུབ་བྱས་ཡོད་པ། བྱས་པ་རེད། ད་ལྟ་ངའི་གོང་མའི་མིག་ཏོ་བཙུགས་རེད་བ། དེ་ལས་སྐུ་ངལ་ཆེ་བྱུང་བ་རེད། ད་ལས་ཀ་བྱེད་དུས་ཙམ་ནས་དཔེར་ན་ཕོགས་ཆ་བཞག་ནས་རེད་བ། ཕོགས་ཆེར་ཆེར་བཏང་ཐུབ་པ་རེད། ཨ་ནི་བསྡད་ས་ཁང་པ་ཡིན་ན་སྔ་མོ་བུ་སུ་ལོག་ད་དེང་སང་ལས་ཤག་ཡག་པོ་ཡོད་རེད། དེ་སྐད་དེ་ཡར་རྒྱས་ཕྱིན་པ་རེད་བ། སྐུ་ལས་སྐྱོན། བྱས་དུས་ཁོ་ཡར་རྒྱས་སྐུ་ལས་སྐྱོན་ཕྱིན་བསྡད་པ་རེད། ད་ད་ལྟ་ཡིན་ནའི་རེད་བ། ང་རྡ་རམ་ས་ད་ལོ་50་ཅིག་སླེབས་རེད་བ། སླེབས་དུས་ཙམ་ནས་ད་དུང་དཔེ་ཡར་རྒྱས་ཆེར་ཕྱིན་འདུག་བ། དེ་སྐད་དེ་ཕྱག་ལས་གནང་དེ་སྐད་དེ་རེད་བ། སྐུ་ལས་སྐྱོན་མ་གཏོགས་རེད་བ། དཔེར་ན་དངུལ་ཡིན་ནའི་དཔེར་ན་ང་ཚོ་བཀའ་ཤག་ནང་ལ་ཡོད་པ་ནས་ཁ་ཆེ་དངུལ་ཁོ་ཐབས་ཤེས་ཐུབ་མ་ཐུབ་དཀའ་ངལ་བྱུང་ཡོད་རེད་བ། ད་གཞུག་ལ་ཡང་སྤྱིར་བཏང་པའི་རྒྱལ་སྤྱི་ནང་དོ་སྣང་ཆེར་ཆེར་ནས་གོང་ས་མཆོག་ད་བཀའ་དྲིན་རེད་བ། ག་ཅེ་རྒྱབ་སྐྱོར་དཔེར་ན་གཞུང་སོ་སོ་ཡིན་ནའི་ཅིག་འཆར་གཞི་འདྲ་པར་དེ་ཚོར་དངུལ་གནང་དེ་གྱད་དེ་འགོ་བཀལ་ནས་བཙུགས་རེད་བ། ད་ཡིན་ནའི་ཕྱག་ལས་གནང་མཁན་ཚོས་འཆར་གཞི་ཡག་པོ་ཕུལ་མ་ཐུབ་ནི་རེད་བ། འཆར་གཞི་ག་དེ་དངུལ་བེད་སྤྱོད་ཡག་པོ་བཏང་མེད་ན། དངུལ་བཅད་ཟེར་ལས་སླ་པོ་རེད་བ། མ་བཅད་བཅད་ད་དུང་ད་ལྟ་དེ་ཁ་སྲིད་སྐྱོང་སྤེན་པ་ཚེ་རིང་མཉམ་དུ་མཇལ་བའི་སྒང་ལ་གསུངས་སོང་ལ་ཁ་ཅིག་ཕྲན་བུ་ཡག་པོ་རག་བསྡད་འདུག་དེ་ཁྱེད་དེ་སྐུ་ལས་སྐྱོན་རེད་མ་གཏོགས་དངུལ་རེད་བ། ནམ་མ་ཟ་དགོས་མ་ཟ་ནས་སྐྱེལ་དགོས་མ་རེད་བ། བྱས་དུས་ངར་ཅིག་ན་ནི་ག་དུས་ཡིན་ནའི་ཕྱག་ལས་གནང་དེ་ཁྱེད་ཧུར་ཐག་པ་ཐག་གནང་གི་འདུག་རེད་བ། ང་ཚོའི་སྐབས་ཞིབ་འཇོན་བསྡད་པ་ཚོ་ཁེལ་ཡོད་མ་རེད་ཁོ་རང་དུས་བ། ད་ལྟ་གནང་ཚོའི་འཐུས་ཤོར་བཏང་མཁན་དེ་ངས་བཅད་ཐུབ་ཀྱི་མ་རེད། ག་དུས་ཡིན་ནའི། བྱས་དུས་ང་ག་དུས་ལས་སི་སི་བའི་ཁ་ས་བའི་ང་ཚོ་དབྱིན་ཇི་སྐད་ནང་ཡོང་ང་། ཆུ་གི་ལཱས་དེ་ཕྱེད་ཀ་སྟོང་པ་རེད་ཕྱེད་ཀ་ཁེངས་བསྡད་ཟེར་བ། Half full, half empty. ང་ནི་ག་དུས་ཡིན་ནའི་half full བསྡད་ཡོད། ད་ཁ་ཤས་ཡོང་གི་རེད་བ། དཔེར་ན་ང་འདི་བ་སླེབས་ཚར་ཏེ། ད་དེང་སང་ལས་བྱེད་གཞོན་སྐྱེས་ཚོ་ལས་བྱེད་བྱས་ཨ་ནི་འདི་ནས་འདི་ལོ་གཉིས་གསུམ་ནང་ལ་ཨ་ནི་ཕྱི་རྒྱལ་ལ་ཐོན་འགྲོ་དུས་གསུང་གི་འདི་འདུག་ད་ཡིན་ནའི་ང་རང་ད་ངས་གྲངས་ཚོད་ཧ་གོ་མ་རེད་བ། ད་ཁ་ཤས་དེ་ཡོང་གི་རེད་བ། དཔེར་ན་ང་ཚོ་བཀའ་བློན་བྱེད་པའི་སྐབས་ལ་མང་པོ་ཕེབས་བྱུང་སོང་བྱས་ཕེབས་རེད་བ། ཁོ་ཡོང་བསྡད་ཀྱི་རེད་བ། ད་ཡིན་ནའི་བཞུགས་མཁན་ཅིག་ཡོད་རེད་བ། དེ་གས་དཀའ་ལས་སྐྱོན་དགོས་རེད་བ། བྱས་དུས་ཙང་ནས་ངས་ད་ཚོ་བས་བཀའ་ཤག་དེ་ད་བཀའ་ཤག་འོག་ལ་དྲུང་ཆེ་ནས་གཙོས་པའི་དཀའ་ལས་སྐྱོན་མཁན་དེ་གས་དེ་ང་ནི་ག་དུས་ནས་ཐུགས་རྗེ་ཆེ་ཞུ་ཡ་མི་འདུག་ཨ་ནི་དུས་ཚོད་ཁག་ཁག་རེད་བ། དཔེར་ན་ང་ཚོའི་སྐབས་གཅིག་བྱས་པ་དེ་དེའི་སྐབས་དུས་ཚོད་རེད། འཛམ་བུ་གླིང་འགྱུར་བ་མང་པོ་ཕྱིན་ཚར་རེད། ང་ཚོས་གཅིག་བྱས་པའི་སྐབས་དེ་ང་ཚོས་འདི་བྱེད་ཡོད་ཟེར་ན་དེང་སང་དུས་ཚོད་འགྱུར་བ་ཕྱིན་པའི་དེ་ཁོ་འབྲེལ་བ་མེད་པ་ཆགས་བསྡད་རེད་བ། ད་ཁ་ཆེ་དངོས་ཡོད་གནས་ཚུལ་དེ་འཐུས་ཤོར་འགྲོ་གི་འདུག་མི་འདུག་རེད་བ། ང་ལ་བྱས་ན་འཐུས་ཤོར་འགྲོ་གི་མི་འདུག་བསམ་གི་རེད། འཐུས་ཤོར་མ་ཕྱིན་པ་བྱས་ནས་རེད་བ། གཙོ་བོ་གཅིག་ད་ལྟ་ད་གིན་བཀའ་མོལ་ཞུས་པའི་གོང་ས་ཆེན་པོ་མཆོག་རེད་བ། སྐུ་དབང་ཚང་མ་རྩིས་སྤྲོད་གནང་བའི་རྗེས་ལ་རེད་བ། དཔེར་ན་དཔལ་འབྱོར་དེ་ཚོའི་རྒྱབ་སྐྱོར་ཆུང་རུ་འགྲོ་དེ་དཀའ་ངལ་ཡོང་གི་རེད་བ། ཡོང་མ་སྲིད་མཁན་མ་རེད་བ། དེ་འདྲ་མ་བྱུང་དེ་ག་དེ་སྐབས་སོ་སོའི་གི་འཆར་གཞི་ཡག་པོ་བསྒྲིགས་ན་དགོངས་པ་རྒྱ་ཆེ་བཞེས། ཨ་ནི་ཕར་ཚུར་འབོད་སྐུལ་རྒྱ་ཆེ་ན་མུ་མཐུད་སྔ་མོ་གནང་བཞུགས་པའི་སྒང་ཤུགས་སྐྱོན། བྱས་དུས་ཙང་འདི་ག་ཚང་མ་ངས་གོམ་པ་མདུན་སྤོས་འགྲོ་གི་འདུག་དེ་དུས་ད་རྒྱ་མིས་གས་དེ་སྲིད་རེད་བ། ད་རྒྱལ་བ་རིན་པོ་ཆེ་མེད་པ་ཆགས་སོང་ན་ཁོང་ཚོ་འཐོར་འགྲོ་རེད། ཁོང་ཚོ་གི་སྦོ་ལུག་འགྲོ་ཟེར་གང་ནི་རྒྱ་མི་ལ་སྤོབས་པ་མཐོ་པོ་བྱེད་བཞིན་འདུག་བ། ག་པར་འཐོར་འགྲོ་འདུག་ཟེར་བ། རྒྱལ་བ་རིན་པོ་ཆེ་མེད་ཡང་སྲིད་ཕེབས་ཡ་ཡོད་རེད། སྤྱིར་བཏང་རེད་བ། ནུས་པ་ཞེ་པོ་ཅིག་ཡོད་རེད་བ། ངས་རྟག་པར་ཟེར་བ་རྒྱལ་བ་རིན་པོ་ཆེ་ཉི་མ་གཅིག་རྒྱལ་བ་རིན་པོ་ཆེ་ད་ལྟའི་སྐུ་ཕྲེང་14་མེད་པ་ཆགས་དུས་ཁོ་རྩོད་པ་མེད་པ་རེད་བ། ད་ཡིན་ནའི་བོད་པའི་སེམས་ནང་ལ་ད་སྐུ་ཕྲེང་15་པའི་ཡང་སྲིད་ཅིག་ཡོད་བསམ་རེད་བ། ད་ཁོའི་སྒང་རེད་བ། ཡང་སྲིད་ཕེབས་ཀྱི་རེད་བ། ཕེབས་པའི་ཉིན་མོ་དེ་ནས་ད་བོད་པའི་རེ་བ་བཅོལ་ས་འབྱོར་བ་བྱོས་ཆོག་དེ་ཁོ་ཡོད་ཡོད་རེད་བ། དེ་ནས་ཚུར་ད་འགྲོ་རྒྱུ་རེད་བ། དེ་སྐུ་ཡོན་ཕུལ་ཅིག་རེད་བ། ཨ་ནི་སྤྱིར་བཏང་ཆོས་ཕྱོགས་ཆ་བཞག་ན་དེང་སང་ད་ལྟ་བླ་སྤྲུལ་དགུང་ལོ་ཆུང་བ་ཚོ་ཡང་སྲིད་ད་ཡོད་བ། དེ་ཚོ་ད་དགུང་ལོ་གཅིག་30 40་ཕེབས་ཞུ་ཧ་ལས་པའི་ཡག་པོ་འདུག་དེ་ག་ཚང་མ་ང་ཚོའི་ནུས་པ་རེད། བྱས་ཙང་ང་ཚོ་མཚམས་མཚམས་ཡང་ད་འཐུས་ཤོར་འགྲོ་གི་འདུག་ང་ཚོ་ག་རེ་བྱེད་ད་རྒྱ་མི་ལ་དགོས་ཡ་དེ་རེད་བ། ཨ་ནི་རྒྱ་མི་གིས་ཁོང་ཚོ་ཤེས་ཡོད་ཀྱི་སྤོབས་ཐོབ་ཅིག་ད་ལྟ་ཁོང་ཚོ་ཉི་མ་གཅིག་སྦོ་ལུག་འགྲོ་གི་རེད། ཁོང་ཚོ་རྦད་དེ་ཤོག་གུས་བཟོས་བཞག་པའི་ཁང་པ་རེད་བ། བྱེ་མས་བཟོས་བཞག་པའི་ཁང་པ་རེད། རྒྱལ་བ་རིན་པོ་ཆེ་མེད་པའི་ཉིན་མོ་འདི་ལ་དེ་ང་ཚོས་ཁོང་ཚོ་ལ་སྤོབས་པ་ཐོབ་ཅིག་དེ་མེད། ང་ཚོ་ལྟོས་དང་ཟེར། ཕྱི་ལོགས་ཁང་པ་དེ་ག་ད་གཅིག་རེད་བ། ཁོ་གཟི་བརྗིད་ཁོག་སྟོང་ཡོང་སྲིད་ཡོད་པ་དེ། དེ་ནང་ཕྱག་ལས་གནང་སྟངས་བྱས་པ། དཔེར་ན་ང་རང་བྱས་ན་དཔེར་ན་བློ་སེང་ལ་ང་འགྲན་བསྡུར་བྱས་རེད་བ། ཁོང་ཕྱག་ལས་གནང་བའི་སྒང་ལ་ངས་ཁོང་བསྔགས་བརྗོད་ཞུ་དགོས་དེ་ག་དུས་ནས་ཞུས་བསྡད་ཡོད། ད་ཡང་ཅིག་ངས་ནང་དོན་བསམ་འཆར་ཞུ་དགོས་ན་ནི་ངས་འཛེམ་ཟོན་མེད་ཞུས་ཏེ་ད་ལྟའི་ལས་ཐོག་རིམ་པ་ནས། ད་འོས་བསྡུ་བྱས་པའི་བཀའ་བློན་གསུམ་པོ་ཆགས་བསྡད་ཡོད་པ། འདི་ནས་ད་ཐད་ཀར་སྐུ་དབང་གནང་བའི་པད་མ་ལགས་སོགས་བྱས་ཏེ་ད་ལྟ་ཞུས་པ་ནང་བཞིན་དཔེར་ན་རྒྱལ་ཁབ་ག་པར་ཕེབས་པ་ནས་རེད་པ། མཚན་མཐོང་དང་ངོས་ལེན་དེ་བོད་མིའི་སྐུ་ཚབ་ཅན་བྱེད་དགོས་མ་གཏོགས་པད་མ་ཚེ་རིང་ལགས་མི་གཅིག་བྱེད་དགོས་མ་རེད་པ། དེ་ང་ཚོའི་གཟི་བརྗིད་རེད་པ། བྱས་དུས་མཚམས་མཚམས་ཡང་ང་ཚོ་གསུང་སྐད་དེ་སྡུག་སྐད་སྐྱོན་དེ་མང་དྲགས་རེད་ཅིག་བསམ་འདུག་ལགས་སེ། སྐུ་ངོ་ཐུགས་རྗེ་ཆེ་གནང་། ད་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ཕེབས། ང་ཚོ་གི་རྒྱ་ཆེ་གཟིགས་མོ་བ་རེད། ཨ་ནི་ང་རང་ཚོ་ད་ཅིག་བོད་རིགས་གཞོན་སྐྱེས་མི་རབས་གསར་པ་ཚོ་ལ་ཡ་ད་སྔོན་མའི་ཕྱག་ལས་གནང་སྟངས་རེད། སྐུ་ངོ་སྐབས་དེ་དུས་ཀྱི་ཨ་ནི་སྐུ་ངོ་ད་ལྟའི་དགོངས་གཞི་རེད། ཨ་ནི་འདི་ཕྱག་དེབ་འདིའི་ནང་ལོགས་ལ་ཡ་ད་ཅིག་མང་པོ་ཞེ་པོ་ཅིག་གནས་སྟངས་མང་པོ་ཞེ་པོ་ཅིག་རྟོགས་ཐུབ་ཀྱི་རེད་བསམ་གྱི་འདུག་འདིའི་ཐད་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། སྐུ་ངོ་བཀའ་དྲིན་ཆེ། ད་རིང་ང་ཚོའི་བགྲེས་པོའི་སྙིང་གཏམ་གྱི་ལས་རིམ་འདིའི་ཐོག་ལ་ཕེབས་པའི་སྐུ་མགྲོན་ནི་བཀའ་ཟུར་བཀྲ་ཤིས་དབང་འདུས་ལགས་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་།